From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་15དང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་31ཉིན་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། རྒྱས་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། ངོ་རྒོལ་ལས་འགུལ་འདི་ཕྱི་ཟླ་5པའི་ཚེས་15འི་ཉིན་མོ་མཇུག་བསྡོམས་བྱེད་ཀྱི་ཡོད་པའི་དུས་ཚེས་འདི་ནི། དེ་སྔ་ཕྱི་ལོ་1948ལོའི་དམག་འཁྲུག་འདིའི་རྗེས་སུ་ཨི་སི་རལ་རྒྱལ་ཁབ་གསར་འཛུགས་བྱས་པ་དང་། པེ་ལི་སི་ཐན་བའི་མི་མང་སྟོང་ཕྲག་མང་པོ་ཕྱིར་འབུད་བཏང་བའམ་ཡང་ན་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་ལོ་རྒྱུས་ཀྱི་ཉིན་མོ་དེ་དང་སྟབས་འཁེལ་གྱིས་པེ་ལི་སི་ཐན་བ་ཚོས་ལོ་ལྟར་ནཱ་ཀ་བཱ་ཞེས་གོད་ཆག་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ལོ་ཨི་སི་རལ་གྱིས་ཚོད་དཔག་བྱས་དོན་ལྟར་ན་པེ་ལི་སི་ཐན་བ་མི་མང་ཁྲི་གསུམ་ལྷག་ཙམ་ཞིག་གིས་ངོ་རྒོལ་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ར་ཤི་ཡ་ཡིས་རེས་གཟའ་སྤེན་པའི་ཉིན་མོ་བསྐྱར་དུ་ར་ཤི་ཡའི་ནང་ལ་དབྱིན་ཇིའི་ཕྱི་འབྲེལ་མི་སྣ་དང་ལས་བྱེད་པའི་གྲངས་འབོར་50ལྷག་ཙམ་ཞིག་ཉུང་འཕྲི་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། ར་ཤི་ཡས་ད་རེས་བསྐྱར་དུ་དབྱིན་ཇིའི་ཕྱི་འབྲེལ་མི་སྣ་50ལྷག་ཙམ་ཕྱིར་འཐེན་བྱེད་དགོས་པའི་བཀའ་ཁྱབ་བཏང་བ་འདི་ནི་ཉེ་ཆར་ཟླ་བ་འདིའི་ནང་ལ་དབྱིན་ཇི་དང་ར་ཤི་ཡ་ཡུལ་གཉིས་ཀས་ཕྱོགས་སོ་སོའི་ཕྱི་འབྲེལ་མི་སྣ་23ཕྱིར་འཐེན་བྱེད་རྒྱུར་ཕན་ཚུན་ཡ་ལན་གྱི་བཀའ་ཁྱབ་གཏོང་རེས་བྱས་པ་འདིའི་ཁར་འཕར་སྣོན་བཞིན་པ་རེད། གཟའ་པ་སངས་ཀྱི་ཉིན་མོ་ར་ཤི་ཡ་ཡིས་ཉེ་ཆར་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གཅིག་མཐུན་གྱི་ཐོག་ནས་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁག་ཕྱིར་འབུད་བཏང་བ་འདི་ལ་ར་ཤི་ཡས་ཡ་ལན་དུ་ནུབ་ཕྱོགས་པའི་རྒྱལ་ཁབ་མང་པོ་ཞིག་གི་ཕྱི་འབྲེལ་མི་སྣ་ཁག་ར་ཤི་ཡའི་ས་ཐོག་ནས་ཕྱིར་འབུད་གཏོང་རྒྱུར་བཀའ་ཁྱབ་བཏང་ཡོད་པ་རེད། ར་ཤི་ཡ་ཡིས་ད་རེས་ཡ་ལན་གྱི་བྱ་ཐབས་འདིའི་དམིགས་འབེན་གཙོ་བོ་དེ་ནི་དབྱིན་ཇིའི་ཐོག་ཡིན་པ་དང་། ར་ཤི་ཡའི་ནང་ལ་བཅའ་བཞུགས་དབྱིན་ཇིའི་གཞུང་ཚབ་པ་བཀའ་འགུག་གནང་སྟེ། ཟླ་བ་གཅིག་གི་ནང་ཚུད་ལ་ར་ཤི་ཡའི་ནང་ལ་དབྱིན་ཇིའི་ཕྱི་འབྲེལ་མི་སྣའི་གྲངས་འབོར་དེ་དབྱིན་ཡུལ་དུ་ར་ཤི་ཡའི་ཕྱི་འབྲེལ་མི་སྣའི་གྲངས་འབོར་དེ་དང་གཅིག་མཚུངས་བཟོ་དགོས་ལུགས་བརྗོད་ཡོད་པ་རེད། ར་ཤི་ཡས་ནུབ་ཕྱོགས་པར་ཡ་ལན་བྱས་པའི་ཉི་མ་གཅིག་གི་སྔོན་དུ་ར་ཤི་ཡས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་60ཕྱིར་འབུད་བཏང་པ་མ་ཟད། སེན་པི་ཏི་སི་བག་ཏུ་ཡོད་པའི་ཨ་མི་རི་ཀའི་ཚོང་དོན་དོན་གཅོད་ལས་ཁུངས་དེ་ཡང་སྒོ་བརྒྱབ་ཡོད་པ་རེད། གཟའ་པ་སངས་ཀྱི་ཉིན་མོ་འཇར་མ་ནི་དང་ཡུ་ཁི་རེན། ཧྥ་རན་སི་དང་ནེ་ཐར་ལན་སི། ཨི་ཊ་ལི་དང་ཕོ་ལན། ཁྲོ་ཤི་ཡ་དང་སྦེལ་ཇམ། སུའེ་ཏན་དང་ཨོ་སི་ཁྲེ་ལི་ཡ་དང་ཁེ་ན་ཌ། ཅེཀ་སྤྱི་མཐུན་བཅས་རྒྱལ་ཁབ་དེ་དག་གི་གཞུང་ཚབ་རྣམ་པ་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་སུ་ངོ་བཅར་ཞུས་ཡོད་པ་རེད། དེའི་བར་ན་ར་ཤི་ཡའི་བདེ་སྲུང་ལྷན་ཁང་གི་འཕྲུལ་སྒྲིག་དྲ་རྒྱའི་ཐོག་ལ། ཁ་སང་གཟའ་པ་སངས་ཉིན་མོ་ར་ཤི་ཡ་ཡིས་གསར་དུ་བཟོ་སྐྲུན་བྱས་པའི་གླིང་ཆེན་ཕན་ཚུན་འདྲེན་གཏོང་གི་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདའ་ཐེངས་གཉིས་ཚོད་ལྟ་བྱས་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ར་ཤི་ཡ་ཡིས་གསང་ཉུལ་བ་སི་ཁྲི་པལ་དང་ཁོང་གི་བུ་མོ་ཡུ་ལི་ཡ་གཉིས་ལ་རྫས་དུག་གི་གནོད་སྐྱོན་གཏོང་ཐབས་བྱས་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་རེད་ཅེས་གསུངས་ནས། དབྱིན་ཇི་གཞུང་གིས་ར་ཤི་ཡའི་ཕྱི་འབྲེལ་མི་སྣ་23་ཕྱིར་འབུད་བཏང་ཡོད་པ་རེད། དེ་ནས་བཟུང་ཨ་མི་རི་ཀ་ཐེ་བའི་ནུབ་ཕྱོགས་པའི་རྒྱལ་ཁབ་29་ལྷག་ཙམ་ཞིག་གིས་དབྱིན་ཇི་ལ་རྒྱབ་གཉེར་བྱས་ཏེ། རྒྱལ་ཁབ་དེ་དག་ནས་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁྱོན་བསྡོམས་145་ལྷག་ཙམ་ཞིག་ཕྱིར་འབུད་བཏང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། མ་ལ་ལ་ཡུ་སུབ་ཛའི་རང་གི་ཕ་ཡུལ་པ་ཀི་སི་ཐན་གྱི་སུ་ཝ་ཏུ་ལུང་གཤོང་གི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། མ་ལ་ལ་ཡུ་སུབ་ཛའི་ལོ་ན་14་སོན་པའི་སྐབས་ལ་ཡུལ་གྱི་ནང་ལ་བུ་མོ་ལོ་ཆུང་ཚོར་ཤེས་ཡོན་གྱི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་སྤེལ་བའི་རྐྱེན་གྱིས་ཏཱ་ལི་བན་དྲག་འཐབ་པ་ཚོས་ཁོ་མོའི་མགོ་ལ་མེ་མདའ་བརྒྱབ་སྟེ་གཏོར་རྒོལ་བྱས་ཡོད་པ་རེད། མ་ལ་ལ་ཡུ་སུབ་ཛ་ཡིས་བུ་མོའི་ཤེས་ཡོན་ཐོབ་ཐང་རྩོད་ལེན་གྱི་ལས་འགུལ་བྱས་པ་དེར། བྱས་རྗེས་དེར་རྒྱལ་སྤྱིའི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བྱ་དགའ་ཐོབ་པའི་རྗེས་སུ། དེ་རིང་རེས་གཟའ་སྤེན་པའི་ཉིན་མོ་ཁོང་རང་གི་སྐྱེས་ཡུལ་གྲོང་རྡལ་མིང་གོ་རི་གི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་བུ་མོ་མ་ལ་ལ་ཡུ་སུབ་ཛ་ཡིས་རང་གི་ཕ་ཡུལ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་དུ་འབྱོར་མ་ཐག་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ཤ་ཧེད་ཁ་ཁཱན་ཨ་བྷ་སི་དང་མཇལ་འཕྲད་གནང་བ་དང་། དེ་རྗེས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གསུང་བཤད་ཅིག་གི་ནང་ལ། ཁོང་རང་གི་ཕ་ཡུལ་པ་ཀི་སི་ཐན་དུ་ཕྱིར་ལོག་བྱ་རྒྱུའི་རྨི་ལམ་གྱི་རེ་འདུན་དེ་དག་དེ་རིང་དངོས་སུ་འགྲུབ་པར་དགའ་ཚོར་ཚད་མེད་བྱུང་ཞེས་གསུངས་ཡོད་པ་རེད། སློབ་གྲྭའི་འཛིན་རིམ་གསུམ་པའི་བུ་མོ་ཨ་ཐ་ཧྥ་ཨག་ཐར་གྱིས་རོའི་ཊར་གསར་ཁང་ལ། མ་ལ་ལ་རང་ཡུལ་དུ་པ་ཀི་སི་ཐན་དུ་ཕྱིར་ལོག་བྱུང་བ་དེར་ང་ཚོར་དགའ་ཚོར་ཆེན་པོ་བྱུང་། ངོས་རང་ཡང་མ་ལ་ལའི་ལས་འགུལ་འདིའི་མཉམ་དུ་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་མ་ལ་ལ་ཡུ་སུབ་ཛ་ཡིས་རང་གི་ཕ་ཡུལ་དུ་ཕྱིར་ལོག་བྱས་པ་འདི་ལ་དགའ་བསུ་མི་བྱེད་མཁན་མི་ཡང་ཡོད་པས། པ་ཀི་སི་ཐན་གྱི་ཤར་ཕྱོགས་གྲོང་ཁྱེར་ལ་ཧོར་གྱི་ནང་ལ་སྒེར་གྱི་སློབ་གྲྭ་ཚོ་ཁག་ཅིག་གི་སློབ་ཕྲུག་ཚོས་མ་ལ་ལ་ལ་ངོ་རྒོལ་བྱས་ཡོད་པ་རེད། ངོ་རྒོལ་འདི་གོ་སྒྲིག་བྱེད་མཁན་སློབ་གྲྭའི་སློབ་ཕྲུག་ཁ་སི་མིར་ཛ་གིས་བརྗོད་དོན་བྱས་ན། སློབ་གྲྭ་བཅུ་གྲངས་ཤིག་གིས་ངོ་རྒོལ་འདིའི་ནང་ལ་མཉམ་ཞུགས་བྱས་ཡོད་པ་དང་། སློབ་གྲྭའི་དགེ་རྒན་ཚོས་སློབ་ཕྲུག་ཚོ་ལ། མ་ལ་ལ་ནི་པ་ཀི་སི་ཐན་མཚོན་གྱི་མེད། གང་ལ་ཟེར་ན། ཁོ་མོ་ཕྱི་རྒྱལ་ལ་འགྲོ་བའི་སྐབས་ལ་པ་ཀི་སི་ཐན་དང་ཨི་སི་ལམ་ཆོས་ལུགས་ལ་སྐུར་འདེབས་དང་སྨད་ར་བྱས་པ་རེད་ཅེས་བརྗོད་ཡོད་པ་རེད། ཕྱི་ལོ་2012་ཀྱི་ལོ་ལ་མ་ལ་ལ་སློབ་གྲྭ་ནས་རང་གི་ཁྱིམ་ཚང་དུ་ཕྱིར་ལོག་བྱེད་པའི་སྐབས་ལ་གདོང་རས་གོན་པའི་མི་འགའ་ཞིག་གིས་སློབ་གྲྭའི་འགྲུལ་འཁོར་བཀག་སྟེ་ཁོ་མོར་མེ་མདའ་བརྒྱབ་ཡོད་པ་རེད། མ་ལ་ལ་རྨས་སྐྱོན་ཚབས་ཆེ་བྱུང་སྟེ་པ་ཀི་སི་ཐན་གྱི་སྨན་ཁང་ཞིག་ཏུ་ཛ་དྲག་སྨན་བཅོས་བྱས་པའི་རྗེས་ལ་གནམ་ཐོག་ནས་དབྱིན་ཡུལ་དུ་ཁྲིད་ནས་སྨན་བཅོས་བྱས་ཏེ་ཚེ་སྲོག་སྐྱོབ་ཐུབ་ཡོད་པ་རེད། པ་ཀི་སི་ཐན་གྱི་ཏཱ་ལི་བན་དྲག་འདེད་པས་མ་ལ་ལ་ཡི་ཐོག་ལ་གཏོར་རྒོལ་འདི་ཁོང་ཚོས་བྱས་ཡོད་པའི་འགན་ཁག་ངོས་ལེན་བྱས་ཏེ། མ་ལ་ལས་ནུབ་ཕྱོགས་པའི་རིག་གཞུང་ཁྱབ་སྤེལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། མ་ལ་ལ་དབྱིན་ཡུལ་དུ་སྨན་བཅོས་ཀྱི་ཆེད་དུ་འབྱོར་བའི་རྗེས་ལ་དྲག་སྐྱེད་བྱུང་བའི་རྗེས། དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོར་སློབ་གཉེར་གནང་བ་དང་། དེ་རྗེས་མ་ལ་ལ་ཐེབས་རྩ་ཁང་གསར་འཛུགས་གནང་སྟེ། སི་རི་ཡ་དང་ཁེ་ནི་ཡ། ཇོར་ཌན་དང་པ་ཀི་སི་ཐན་ཐེ་བའི་འཐབ་རྩོད་ཀྱི་དཀའ་ངལ་ཅན་གྱི་རྒྱལ་ཁབ་ཁག་གི་ནང་ལ་བུ་མོ་ལོ་ཆུང་ཚོ་ལ་ཤེས་ཡོན་གྱི་རོགས་རམ་གནང་གི་ཡོད་པ་རེད། ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་ས་ར་ལི་ཡོན་གྱི་ནང་ལ་ཉེ་ཆར་ཟླ་བ་འདིའི་ནང་ལ་སྲིད་འཛིན་གྱི་འོས་འདེམས་རིམ་པ་དང་པོ་འདིའི་ནང་ལ་འོས་མི་16་སུ་ལ་ཡང་འོས་ཤོག་གྲངས་མང་གི་55%་མ་ཐོབ་པའི་རྐྱེན་གྱིས། དེ་རིང་རེས་གཟའ་སྤེན་པའི་ཉིན་མོ་བསྐྱར་དུ་འོས་འདེམས་འཕར་མ་དེ་བྱེད་ཀྱི་ཡོད་པ་རེད། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་ལིང་ཁེ་དྲ་རྒྱའི་ནང་ལ་ཁྲིམས་འགལ་ལྐོག་འཛུལ་དང་མི་སྒེར་གྱི་དྲ་ཚིགས་ཀྱི་གསང་རྟགས་ས་ཡ་117་ལྷག་ཙམ་ཞིག་རྐུ་འཁྱེར་བྱས་པའི་ནག་ཉེས་ཅན་ར་ཤི་ཡའི་མི་སེར་ཞིག་ཨ་མི་རི་ཀར་ཕྱིར་ལོག་རྩིས་སྤྲོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དབུ་བཞུགས་ཀྱི་ཐོག་དེ་རིང་བཞུགས་སྒར་དུ་བོད་མིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་ཡོད་པ་དང་། རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་རྒྱ་གར་གྱི་གཞུང་འཛིན་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་། གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཀྱང་མཉམ་ཞུགས་གནང་ཡོད་པ། བོད་དང་རྒྱ་གར་གྱི་ས་མཚམས་ཁེལ་ཡུལ་དུ་རྒྱ་གར་གྱི་ས་སྲུང་དམག་ཇེ་མང་དུ་བཏང་ཡོད་པ། སུད་སི་སྐུ་ཚབ་དོན་གཅོད་ཀྱིས་ཅེཀ་སྤྱི་མཐུན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་དང་བཀའ་འཁྲོལ་གནང་ཡོད་པ། རྫོང་དགའ་ཆོས་སྡེས་གྲྭ་ཆུང་རྣམས་ཐེངས་དང་པོར་གནས་སྐོར་དུ་ཁྲིད་ཡོད་པ་སོགས་རྗེས་སུ་ཞུ་བ་ཡིན། གཤམ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དབུས་པའི་དེ་རིང་ བཞུགས་སྒར་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་ཡོད་པའི་སྐོར། གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་བསྐྱངས་གནང་སོང་། जिस देश से संसार को है ज्ञान का प्रकाश मिला। བོད་མིའི་སྒྲིག་འཛུགས་ནས་སྤྱི་ལོ་2018ཀྱི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་འཛུལ་ནས་ལོ་ངོ་60འཁོར་འགོ་བཙུགས་པའི་དུས་ཚིགས་དང་བསྟུན། ལོ་དེ་བཞིན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམ་པས། འདས་པའི་ལོ་ངོ་དེ་དག་རིང་རྒྱ་གར་གཞུང་མང་གཉིས་ཀས་བོད་མིར་བསྐྱངས་པའི་བཀའ་དྲིན་རྣམས་རྗེས་དྲན་དང་སྦྲགས་ཐུགས་རྗེ་ཆེ་གསུངས་གསལ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་གཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུར་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞི་གཞུང་ང་ཚོས་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་པ། Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ, to incredible India. བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད། རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་བཅས་ཀྱིས་དབུས་པའི་ཕྱི་ནང་གི་སྐུ་མགྲོན་དང་། གཙུག་ལག་ཁང་གི་སྟེང་ཤོད་ཡོངས་རྫོགས་མི་མང་གིས་ཁེངས་པའི་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་ལྷ་ས་ནོར་བུ་གླིང་ནས་ཞལ་གྱེས་པའི་དུས་ཀྱི་སྐུ་པར་ཞིག་དང་། གཞན་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མ་བཅགས་པའི་སྐུ་པར་བཅས་པར་གཟིགས་ནས་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས་དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་ཟེར་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡ་དེ་རྒྱ་གར་གཅིག་པོར་གོ་ཡ་མ། རྒྱ་གར་གཅིག་པོར་ལབ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ་རྒྱ་གར་འཕགས་པའི་ཡུལ་ཟེར་ནས་ ཅིག་གི་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། གཙུག་ལག་ཁང་གི་གཡས་གཡོན་གྱི་ཀ་བ་དང་ཡང་ཐོག་བཅས་པ་ཚང་མར་རྒྱ་གར་གྱི་རྒྱལ་དར་ནང་ཡོད་པའི་དར་ཚོན་སྣ་གསུམ་གྱི་བཀོད་པ་བཤམས་པའི་ཐོག་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་བརྙན་ཐུང་དག་གཟིགས་འབུལ་གྱིས་དེ་རིང་གི་ཉིན་མོ་སྲུང་བརྩི་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་བོད་གཉིས་དབར་ལོ་ངོ་སྟོང་ཕྲག་གོང་དུ་འབྲེལ་བ་མཐུད་ཐུབ་པ་དེས་ད་ལྟའི་ཆར་འཛམ་གླིང་སྤྱི་ལ་ཞབས་འདེགས་ཐུབ་པའི་ལེགས་སྐྱེས་ཤིག་ཆགས་ཡོད་སྐོར་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་དང་འབྲེལ། དེ་དག་བོད་མི་ཚོར་རྐྱེན་ངན་གྲོགས་ཤར་ལྟ་བུར་གྱུར་ཡོད་སྐོར་གསུངས་སོང་ལ། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ་དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་དེའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་དབུས་གཙང་ཁུལ་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་བསྡད་ཡོད་རེད་བ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་དུ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་བ། དེའི་ངོས་ནས་ང་ཚོ་སྤོབས་པ་སྐྱེ་ཡག་གི་གནས་ཚུལ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱས་དེ་ཚོའི་གྲས་ཡག་ཐག་ཆོད་སོང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་བཙན་བྱོལ་བོད་མི་ཚོས་གང་ཡོང་བྱས་ཡོད་ཀྱང་ད་དུང་ཡང་དེ་ལས་ལྷག་པ་བྱ་ཐུབ་པར་འབད་འབུངས་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་ཕེབས་སོང་། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ལ་རྒྱ་གར་ནང་ལ་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་བར་དུ་ད་ལོ་50་ང་གྲངས་ད་60་ཐམ་པ་སོང་གང་ཕྱིན་པ་རེད། ང་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ་ཅིག་ཉི་མ་གང་རྒྱུག་བཟོ་འདྲ་མ་ཡིན་པ་བྱས། ད་ཅིག་གཟབ་གཟབ་བྱས་བྱས། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མིར་བཏང་མིར་བཏང་བཅུག་མིས་བསྟོད་ར་བཏང་གི་རེད། ས་ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་འདི་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་དོན་ཚན་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་འདི་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། དེ་རིང་གི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཕགས་བོད་གཉིས་དབར་གྱི་འབྲེལ་བ་དེ་ནི་འདས་པའི་ལོ་ངོ་60འི་འབྲེལ་བ་ལས་ལྷག་པར་ལོ་ངོ་སྟོང་ཕྲག་ལྷག་གི་འབྲེལ་བ་ཡོད་པ་ཞིག་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དུས་རྟག་ཏུ་འཕགས་བོད་གཉིས་དབར་གྱི་འབྲེལ་བ་དེར་དགེ་རྒན་དགེ་ཕྲུག་གི་འབྲེལ་བ་དང་། མགོན་པོ་གང་ཉིད་ནས་འདས་པའི་ལོ་ངོ་60འི་རིང་རྒྱ་གར་ནང་བཞུགས་ཏེ། རྒྱ་གར་གྱི་སྲས་ཤིག་ཡིན་པ་འགྲེལ་བརྗོད་གནང་གི་ཡོད་སྟབས། ངས་བོད་མི་རྣམས་ཀྱང་རྒྱ་གར་གྱི་ཚ་བོ་ཚ་མོ་ལྟ་བུ་ཡིན་དུས། རྒྱལ་ཁབ་ཆེན་པོ་དེས་ད་བར་བོད་མིར་བསྐྱངས་པའི་བཀའ་དྲིན་དག་ཡིད་ལ་བཅངས་པའི་ཐོག་སྙིང་ཁོང་ནས་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མི་རྣམས་ལ་ཞི་བའི་བཅིངས་འགྲོལ་བཏང་ཡོད་ཚུལ་གྱི་ཡོངས་བསྒྲགས་ཅི་ཆེ་བྱེད་མིན་ལ་ལྟོས་མེད། བོད་དེ་ད་དུང་ཡང་འཛམ་གླིང་ནང་རང་དབང་ཆེས་ཉུང་ཤོས་གཉིས་པ་ཡིན་པ་འཛམ་གླིང་གི་སྙན་ཐོའི་ནང་ཐོན་བཞིན་ཡོད་སྐོར་དང་། བོད་ནང་གི་རིག་གཞུང་དང་ཁོར་ཡུག་ཆོས་བཅས་པ་གཏོར་བཤིག་གིས་སོ་སོའི་ངོ་བོ་རྩ་བརླག་ཏུ་འགྲོ་བཞིན་ཡོད་པའི་དུས་དེར། རྒྱ་གར་གཞུང་མང་ནས་འདས་པའི་ལོ་ངོ་60འི་རིང་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བ་དག་གིས་ང་ཚོར་རྒྱ་གར་ནང་སོ་སོའི་རིག་གཞུང་གཅེས་འཛིན་དང་ངོ་བོ་སྲུང་སྐྱོབ་བྱ་ཐུབ་པ་བྱུང་བར་དུས་ནམ་ཡང་བཀའ་དྲིན་བརྗེད་ཐབས་མེད་སྐོར་སོགས་གསུངས་སོང་། Tibetan culture and preserve and promote Tibetan identity in India. དེ་རིང་གི་མཛད་སྒོའི་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་གིས། जो रिश्ते भारत और तिब्बत के बीच, तिब्बत के लोगों के बीच बने, हजारों वर्षों का लंबा इतिहास है। ལོ་ངོ་སྟོང་ཕྲག་སོན་པའི་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ནང་མི་སྤུན་མཆེད་དང་མེ་ཏོག་དང་དྲི་མ་ལྟ་བུ་ཕན་ཚུན་བྲལ་ཐབས་བྲལ་བའི་འབྲེལ་བ་ཞིག་ཡིན་སྟབས། འདི་འདྲའི་འབྲེལ་བ་ལ་འགྲེལ་བརྗོད་བྱ་ཐབས་ཡོད་མ་རེད་ཅེས། དེར་ཕན་ཚུན་ཐུགས་རྗེ་ཆེ་ཞུ་དགོས་དོན་རྩ་བ་ནས་ཡོད་མ་རེད་གསུངས་པ་དང་ཆབས་ཅིག་ད་དུང་ཐུགས་རྗེ་ཆེ་ཞེས་ཞུ་རྒྱུའི་ཚུལ་དུ་མཛད་སྒོའི་སར་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཀྱི་ཚིག་རྣམས་ནི་ཧ་ཅང་ཚོར་ཤུགས་ལྡན་པས་ཁོང་གི་ཐུགས་ལ་བབ་པོ་བྱུང་བ་མ་ཟད། སྤྱན་ལ་མཆི་མ་ཡང་འཁོར་སོང་ཅེས་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་རང་ཉིད་བཙན་བྱོལ་བའི་འཚོ་བ་དོར་ནས་རྒྱ་གར་བའི་ནང་མིའི་འདུ་ཤེས་བཅངས་རོགས་ཞེས་གསུངས་སོང་ལ། ང་ཚོས་དེ་རིང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་ན། ཞུ་ས་གཅིག་ཡོད་པ་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རང་རེད་ཅེས་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་ཡི་རང་ཡང་ཞུས་གནང་སོང་། ऐ हिंद, तेरी सरज़मीं ने तिब्बत को मौका दिया। གཞན་ཡང་དེ་རིང་གི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡིན་སྐོར་ནན་བརྗོད་གནང་པ་དང་ཆབས་ཅིག Right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. ཁོང་གིས་བོད་མི་ཚོར་ཐོག་མ་རྒྱ་གར་ནང་སྣེ་ལེན་གྱི་ཐུགས་འགན་གནང་མཁན་དང་པོ་སྲིད་བློན་ཇ་ཝ་ཧར་ནེ་རུ་མཆོག་ནས་ད་ལྟའི་སྲིད་བློན་ན་རེན་དར་མོ་དི་བར་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་ཀྱང་། འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ཆབ་སྲིད་ལས་ལྷག་པར་ཆོས་ཕྱོགས་དང་རིག་གཞུང་དད་གུས་བཅས་པས་མཐུད་བཞིན་ཡོད་སྟབས། ངེད་ཚོ་བུ་སྤུན་གྱི་འབྲེལ་བར་འགྱུར་བ་རྩ་བ་ནས་མེད་སྐོར་གསུངས་སོང་ལ། བོད་མི་ཚོའི་ངོས་ནས་ཀྱང་སོ་སོའི་འཐབ་རྩོད་ཀྱི་མེ་ལྕེ་མུ་མཐུད་འབར་ནས་གནས་ཐུབ་པ་བྱུང་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གནང་རྒྱུ་དེ་མངོན་སུམ་འགྲུབ་ངེས་ཡིན་སྐོར་ཡང་གསུངས་སོང་། भाई भाई thanks नहीं देता है अपने आप को, एक दूसरे को। གཞན་ཡང་དེ་རིང་གི་མཛད་སྒོའི་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ས་ཏི་ཡ་རཱཐ་ཅ་ཏུར་ཝེ་དི་མཆོག་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དེ་བཞིན་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་བཅས་ནས་ཀྱང་གསུང་བཤད་གནང་སོང་བ་མ་ཟད། ཧི་མ་ཅལ་མངའ་སྡེའི་ཟ་འབྲུའི་བློན་ཆེན་ཀི་ཤན་ཀ་པུར་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་འདུག་ཁོང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འཁོར་ལོ་དེ་ཡང་ཕུལ་གནང་སོང་། གཞན་ཡང་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགའ་སྟོན་ཞུ་ཆེད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་རྣམ་པས་མང་ཚོགས་འདུ་འཛོམས་སར་ལྷན་རྒྱས་འཇམ་དབྱངས་ཞེས་པ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུས་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་༸གོང་ས་མཆོག་དབུ་བཞུགས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་རྒྱ་གར་གཞུང་གི་བློན་ཆེན་དང་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་རམ་མེ་ཏི། གྲོས་ཚོགས་འཐུས་མི་ཁག་ཅིག་ཕེབས་པའི་རྗེས་སུ་རྒྱ་གར་གྱི་གནད་དོན་དབྱེ་ཞིབ་པ་དང་གསར་འགོད་པ་མང་པོས་དྲ་རྒྱའི་ཐོག་རྒྱ་གར་གཞུང་གིས་བོད་མིར་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པའི་རྟགས་མཚན་ཐོན་པ་རེད་ཅེས་གསུངས་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་གནས་ཚུལ་ཕྱོགས་བསྒྲིགས་གནང་ཡོད་ས་རེད། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཊུའི་ཊར་དང་རྒྱ་གར་གྱི་གསར་ལམ་ཁག་ཏུ་༸གོང་ས་མཆོག་དབུས་པའི་བོད་མི་རྣམས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་འཚོགས་པའི་རྗེས་སུ། རྒྱ་གར་གཞུང་གིས་བོད་མིར་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་ལུགས་འདས་པའི་ཉིན་ཤས་རིང་བཤད་མཁན་ཁག་ཅིག་བྱུང་བ་དེ་མཇུག་བསྡོམས་རྒྱག་རྒྱུ་སྔ་དྲགས་པ་ཡིན་ལུགས་བཤད་འདུག་པས། ཁར་ནེ་གི་ཨིན་ཌི་ཡ་ཉམས་ཞིབ་ཁང་གི་འགན་འཛིན་སི་ཇེ་ར་ཇ་མོ་ཧན་གྱིས་ཐུགས་རྗེ་ཆེ་ཞུའི་ལས་རིམ་ཚོགས་ཏེ། མོ་དི་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་སོང་མེད་པ་མཚོན་གྱི་ཡོད་ཅེས་འཕྲིན་ཡིག་བཀོད་འདུག་རྒྱ་ནག་པེ་ཅིང་ནས་ཨིན་ཌི་ཡ་ཊུ་ཌེ་གསར་ཁང་གི་གསར་འགོད་པས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱི་སྐུ་མགྲོན་རྣམ་པ་བོད་པའི་མཛད་སྒོར་ཕེབས་རྒྱུ་ནི་འདས་པའི་ལུགས་སྲོལ་དང་མཚུངས་ཀྱི་ཡོད་པར་བརྟེན། ངས་བདུན་ཕྲག་སྔོན་མར་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་ཟེར་ན་སྔ་དྲགས་པ་རེད་བཤད་པ་ཡིན་ལ། དེ་ལ་བརྟེན་ནས་རྒྱ་གར་དང་རྒྱ་ནག་གནད་དོན་ལ་འགོ་འཛུགས་གསར་པ་ཟེར་བ་བྱུང་མེད་ཅེས་བཀོད་འདུག་གཞུང་འཛིན་སྲིད་དོན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་རམ་མ་དབ་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་དེ་རིང་༸གོང་ས་མཆོག་དང་ལྷན་རྒྱས་སུ་ཞུགས་པའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་སྐོར་རྒྱ་གར་གྱི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་མཉམ་སྤྱོད་བྱས་པ་དང་དུས་མཚུངས། ཁོང་རང་ཉིད་ཀྱི་འཕྲིན་ཡིག་ནང་། རང་ཉིད་དང་རྒྱ་གར་གྱི་དབུས་གཞུང་གི་བློན་ཆེན་མ་ཧེ་ཤར་མ་དང་། ཀོང་རེས་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ས་ཐི་ཝཱཐ་ཆ་ཏུར་ཝེད། BJPསྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཤཱན་ཏ་ཀུ་མར་དང་མཉམ་དུ་རྡ་རམ་ས་ལར་༸གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་རྣམས་ཀྱིས་སྣེ་ལེན་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་དུ་ཞུགས་ཏེ། ཁོང་ཚོ་ནི་ང་ཚོའི་བཀུར་བར་འོས་པའི་སྐུ་མགྲོན་རྣམ་པ་ཡིན་པ་ནན་བརྗོད་བྱས་པ་ཡིན་ཅེས་འཕྲིན་བཀོད་འདུག་རྒྱ་གར་གྱི་གསར་འགོད་པ་ཨིན་དྲ་ནི་ཞུ་མཁན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱིས་བོད་ཀྱི་སྲིད་བྱུས་ངོ་མ་མཚོན་ཐུབ་པ་ནི། རྡ་རམ་ས་ལར་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་༸གོང་ས་མཆོག་གི་མཛད་སྒོར་སྐུ་ཞབས་རམ་མ་དབ་དང་ཌོག་ཊར་མ་ཧེ་ཤར་མ་ཕེབས་པ་དེ་རེད། དེའི་སྔོན་ནང་ཁུལ་གསལ་བསྒྲགས་ཕྱིར་གྱར་བྱུང་བ་དེས་ར་འཕྲོད་བྱེད་ཐུབ་ཀྱི་མི་འདུག་ཅེས་བྲིས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞུང་འབྲེལ་ཐོག་གནས་ཚུལ་དེར་འགྲེལ་བརྗོད་འདི་ལྟར་གནང་སོང་། ད་འདི་ཁེ་རེ་ང་ཚོ་ ད་གསར་འགོད་པ་རེད། མང་པོ་བརྒྱུད་ལམ་མང་པོ་ཅིག་གིས་ད་ཅི་རེད། རྒྱ་གར་གཞུང་གི་ད་ཅིག་ག་སོ་རེད། གཞུང་གི་ད་དཔོན་རིགས་དང་ལས་བྱེད་ཚོ་ང་ཚོ་རྒྱ་གར་ཐུགས་རྗེ་ཆེ་ཨ་ནི་དེ་ལ་ཡ་ཕེབས་ཡ་འདི་ཡ་ཅིག་གི་མ་ཕེབས་ཟེར་གི་ཡི་གེ་བཏང་བའི་ཟེར་གྱི་མང་པོ་ཞེ་པོ་ཅིག་གིས་ད་རྒྱ་གར་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་རེད་ཕྱིན་པ་རེད་ཟེར་མང་པོ་བཤད་བསྡད་རོགས། ཡིན་པའི་ཆ་ནས་ད་དེ་རིང་ང་ཚོ་དེ་རྡ་རམ་ས་ལ་མཛད་སྒོ་ཚུགས་ཡ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་ང་ཚོ་བློན་ཆེན་རིག་གཞུང་བློན་ཆེན་ཨ་ནི་མ་ཧེ་ཤར་མ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཇན་ཏ་པར་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་ཨ་ནི་དྲུང་ཆེ་འདུག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཕེབས་ཡོད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཧི་མ་ཅལ་མངའ་སྡེ་གི་ནི་དྲ་འཕྲིན་བློན་ཆེན་འདུག་སེ་ཕེབས་བྱས་ཏེ་ད་ག་འདྲས་ང་ཚོ་རྒྱ་གར་གྱི་ད་དཔོན་རིགས་བཅས་མང་པོ་ཞེ་པོ་ཞིག་ཕེབས། ད་རྡ་རམ་ས་ལ་ཕེབས་བྱས་ང་ཚོ་ནི་རྒྱ་གར་གྱི་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཞུ་ཐུབ་པ་རེད་ཞུ་ཡ་ཡིན། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས། ད་ད་ལྟ་འདི་ང་ཚོ་རྒྱ་གར་གཞུང་འཛིན་ཚོགས་པའི་གི་བློན་ཆེན་ད་ག་ཚོད་རིག་གཞུང་བློན་ཆེན་རེད། ད་ག་ནང་བཞིན་གྱི་གཞུང་འཛིན་ཚོགས་པའི་གི་དྲུང་ཆེ་ཕེབས་ཡོད་རེད། འདི་མཉམ་དུ་ལ་ཡང་ང་ཚོ་དེ་འདྲ་ང་ཚོ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ད་ཀོང་རེས་ཀྱི་གྲོས་ཚོགས་ད་སྔོན་མ་ཡིན་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཚོགས་གཙོ་གཞོན་པ་གནང་མཁན་འདུག་སེ་ཕེབས་ཡོད་རེད། ད་དེ་ཙང་ང་ཚོ་འདི་ད་ག་སོ་རྒྱ་གར་གཞུང་འཛིན་ཚོགས་པ་དང་ད་ནང་བཞིན་ཕྱོགས་འགལ་ཚོགས་པ་ནས་འདུག་སེ་ཕེབས་བྱས་བྱས་བསྡད་དེ་དེ་ཙང་ཨ་ནི་ང་ཚོ་སྔོན་མ་ནས་ཞུ་བསྡད་པ་ནང་བཞིན་གྱི་རྒྱ་གར་གཞུང་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད་ཞུ་དེ་ང་ཚོས་དེ་སྔོན་མ་ནས་ཞུ་བསྡད་པ་འདི་ཨ་ནི་འདི་གི་ག་སོ་བས་འདི་ར་སྤྲོད་གསལ་པོ་བྱུང་ཡོད་རེད་ཞུ་ཡ་ཡིན། མཛད་སྒོར་གོང་ས་མཆོག་དབུས་པའི་བཀའ་སློབ་གནང་མཁན་རིམ་པ་བྱུང་ཡོད་ལ། རྒྱ་གར་གཞུང་འཛིན་BJP་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་གཏམ་བཤད་དབྱིན་ཡིག་ཐོག་སྤྱི་ཚོགས་དྲ་རྒྱའི་ཐོག་ལ་དོ་བདག་རང་ཉིད་ཀྱིས་བཀོད་པའི་ནང་ལ་དོན་ཚན་10་འཁོད་འདུག་པའི་ཐོག་མར་གོང་ས་མཆོག་དང་རྗེས་འབྲང་པ་རྣམས་རྒྱ་གར་ས་ཐོག་ཏུ་ཕེབས་ཏེ་ལོ་ངོ་60་འཁོར་བཞིན་པའི་སྔ་ནུབ་ཏུ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་རིམ་བསྒྲིགས་པ་ནི་འགོ་ཁྲིད་ཞིག་དང་ཆབ་སྲིད་ཚོགས་པ་ཞིག་ལ་དམིགས་ནས་མ་ཡིན་པར། རྒྱ་གར་དང་བོད་དབར་སྤྱི་ཚོགས་དཔལ་ཡོན་དང་རིག་གཞུང་དང་འབྲེལ་བ་གཏིང་ཟབ་ཡོད་པ་རང་བཞིན་གྱི་རྣམ་འགྱུར་ཞིག་ཡིན་ལ། ཐུགས་རྗེ་ཆེ་ཞུ་འོས་པ་ཞིག་ཡིན་ཞེས་གསུངས་འདུག། དོན་ཚན་གཉིས་པར་རྒྱ་གར་ས་ཐོག་ལ་བྲོས་བྱོལ་དུ་ཡོང་མཁན་ཇིའུ་དང་པར་སི་ལ་སོགས་མང་པོ་འབྱོར་བའི་སྐབས་རྒྱ་གར་གྱིས་སེམས་རྒྱ་ཆེན་པོས་དགའ་བསུ་ཞུས་པ་རེད་ཅེས་གསུངས་ཡོད་ལ། དོན་ཚན་གསུམ་པར་ལོ་ངོ་60འི་སྔོན་ལ་གོང་ས་ཏཱ་ལའི་བླ་མ་མཆོག་དང་རྗེས་འབྲང་པ་རྣམས་བཙན་འཛུལ་ནས་ཐར་ཆེད་བྲོས་བྱོལ་དུ་འབྱོར་བའི་སྐབས་སྲིད་བློན་ནེ་རུ་ཡིས་རྒྱ་གར་སྲོལ་རྒྱུན་གྱི་བཟང་སྤྱོད་ལྡན་པའི་ཐོག་དགའ་བསུ་སྣེ་ལེན་གནང་བ་དང་། རྒྱ་གར་གྱི་སྐུ་མགྲོན་བྱས་ཏེ་གནས་སྡོད་བྱེད་རྒྱུའི་མཐུན་རྐྱེན་སྦྱར་ཡོད་ཅེས་གསུངས་འདུག། ཁོང་རང་ཉིད་བོད་ལ་བསྐྱོད་པའི་སྐལ་བ་བྱུང་ལ། གོང་ས་མཆོག་གི་འཁྲུངས་ཡུལ་ལ་ཡང་བསྐྱོད་མྱོང་ཡོད། འཁྲུངས་ཡུལ་གྱི་གཞིས་ཀ་བཟོ་བཀོད་ཡག་པོ་བཟོས་འདུག། གོང་ས་མཆོག་ཕྱིར་ཕེབས་ཐུབ་པའི་སྐབས་སུ་བཞུགས་ཆེད་བཞུགས་ཁྲི་ཞིག་བཟོས་པ་མཐོང་སོང་ཅེས་བརྗོད་འདུག། དེ་ནས་ཁོང་གི་གསུང་བཤད་ནང་སྲིད་བློན་ནེ་རུ་ནས་བཟུང་རྒྱ་གར་གཞུང་རིམ་པས་ཆབ་སྲིད་རིམ་པའི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་ཡོད། འོན་ཀྱང་ང་ཚོ་དང་བོད་མིའི་བར་གྱི་འབྲེལ་ལམ་ནི་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་པོ་ཡོད། ལོ་ངོ་བརྒྱ་ཕྲག་གི་རིང་ལ་ང་ཚོས་ཚོང་འབྲེལ་བྱས་ཡོད། རྒྱ་གར་གྱིས་བོད་ལ་སྨན་སྣ་སོགས་བཙོངས་པ་དང་བོད་ནས་རྒྱ་གར་ལ་རིན་ཆེན་རྡོ་རྩ་ཆེན་ཚོང་འབྲེལ་བྱས་པ་རེད། འོན་ཀྱང་འབྲེལ་ལམ་ངོ་མ་དེ་ལོ་ངོ་1300་ཙམ་གྱི་ཡར་སྔོན་ཏེ། རྒྱ་གར་གྱི་གནའ་བོའི་གཙུག་ལག་སློབ་གྲྭ་གྲགས་ཅན་དཔལ་ནཱ་ལེནྡྲ་རུ་རྒྱ་གར་དང་བོད་མི་རྣམས་ཐུག་སའི་ས་ཆ་དེ་ཆགས་ཡོད། ནཱ་ལེནྡྲ་རུ་བོད་པའི་སློབ་ཕྲུག་དང་གྲྭ་པ་བརྒྱ་ཕྲག་མང་པོ་འབྱོར་བ་དང་། དུས་རབས་12་པར་བྷག་ཏི་ཡར་ཁིལ་ཇི་ཡིས་ནཱ་ལེནྡྲ་གཏོར་བཤིག་བཏང་པའི་སྐབས་ཟླ་བ་མང་པོར་ཕྱག་དཔེ་ས་ཡ་དགུ་ཙམ་མེར་སྲེག་བཏང་པའི་སྐབས། བོད་པའི་གྲྭ་པ་ཞིག་གིས་ཕྱག་དཔེ་དང་ཡིག་ཆ་བརྒྱ་ཕྲག་མང་པོ་རང་གི་ཕྲག་ཏུ་ཁུར་ཏེ་བོད་ལ་བྲོས་ཕྱིན་པ་རེད། ཕྱག་དཔེ་དེ་ཚོའི་ནང་ཆོས་དང་འཇིག་རྟེན་པའི་ཤེས་བྱ་སྟེ་སྨན་དང་བརྡ་སྤྲོད། སྐད་ཡིག། ཨང་རྩིས་སོགས་ཡོད་པར་བརྟེན། ངོ་མ་བྱས་ན་བོད་ཀྱིས་རྒྱ་གར་གྱི་གནའ་བོའི་ཤེས་བྱ་དང་ལེགས་བཤད་མི་ཉམས་རྒྱུན་འཛིན་གནང་སྟེ་སླར་ཡང་རྒྱ་གར་ལ་འཁྱེར་ཡོང་བར་བརྟེན། རྒྱ་གར་གྱིས་བོད་ལ་ཐུགས་རྗེ་ཆེ་བླ་མེད་དུ་ཞུ་དགོས་པ་རེད་ཅེས་བརྗོད་འདུག། ཁོང་གི་གསུང་བཤད་ནང་མུ་མཐུད་དུ། ནང་ཆོས་ནི་རྒྱ་གར་ཤར་ཕྱོགས་ནས་བོད་ལ་དར་ཁྱབ་བྱུང་ཡོད་པས། གུ་རུ་པདྨ་སམ་བྷ་ཝ་ནས་དུས་རབས་བར་མའི་གྲྭ་པ་ཤཱཀྱ་ཤྲི་བྷ་དྲ་ར་སོགས་བོད་ལ་རྒྱ་གར་གྱི་པཎ་གྲུབ་རྣམས་བྱོན་ཏེ་རྒྱ་གར་ཤར་ཕྱོགས་ཤཱཀ་ཏ་བརྒྱུད་པའི་ནང་ཆོས་བོད་ལ་དར་ཡོད། དེང་དུས་རྒྱ་གར་བའི་བོད་རིག་པའི་མཁས་དབང་ར་ཧུལ་སང་ཀྲི་ཏ་ཡན་ལྟ་བུས་མཛེས་རྒྱན་ལྟ་བུ་གྱུར་ཡོད་པར་བརྟེན། བོད་བརྒྱུད་ནང་བསྟན་ལ་ནང་པ་དང་ཤཱཀ་ཏི་བརྒྱུད་པ་གཉིས་ཟུང་དུ་འབྲེལ་ཡོད་ཅེས་དང་། དེར་བརྟེན་ང་ཚོ་ནི་རིག་གཞུང་དང་ཆོས་ཀྱི་ཐོག་ནས་ཕ་མ་སྤུན་གྱི་ཕྲུ་གུ་རེད་ཅེས་སྐུ་ཞབས་རམ་མ་དབ་ཀྱིས་གཟའ་སྤེན་པའི་ཉིན་གྱི་གསུང་བཤད་ནང་འཁོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་ཨ་རུ་ན་ཅལ་ས་ཁུལ་ནང་བོད་དང་རྒྱ་གར་གྱི་ས་མཚམས་ཁེལ་ཡུལ་ཁག་ཏུ་དམག་དཔུང་འགྲེམས་འཇོག་དང་བདེ་འཇགས་སྐོར་གཡེང་བྱེད་མཁན་ཤུགས་ཇེ་མང་དུ་བཏང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ལ་བཏོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་ཞུ་གི་ཡིན། རྒྱ་གར་གྱི་གསར་འགྱུར་ལས་ཁང་PTIཡིས་དེ་རིང་རེས་གཟའ་སྤེན་པའི་ཉིན་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་དང་རྒྱ་ནག་གཉིས་བར་སྐབས་འབྲོག་ལམ་ས་མཚམས་སུ་འཕེལ་རིམ་མེད་པའི་གནས་ཚུལ་ཚབས་ཆེན་བྱུང་བའི་རྗེས། རྒྱ་གར་གྱིས་བོད་དང་རྒྱ་གར་གྱི་ས་མཚམས་ཁེལ་ཡུལ་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ནང་གི་རི་རྒྱུད་ས་ཁུལ། དི་པང་དང་དེ་དེ་ལ། དེ་བཞིན་ལོ་ཧུད་ལུང་གཤོང་ནང་རྒྱ་གར་གྱི་ས་སྲུང་དམག་མི་འགྲེམས་འཇོག་དང་ས་མཚམས་སུ་བདེ་འཇགས་སྐོར་གཡེང་བྱེད་མཁན་ཤུགས་ཇེ་ཇེ་མང་དུ་གཏོང་བཞིན་ཡོད་འདུག་དེ་ཡང་རྒྱ་གར་གྱི་དམག་དཔུང་གིས་ཤིན་ཏུ་ཚོར་སྣང་སྐྱེན་པའི་ས་མཚམས་ས་ཁུལ་ནང་རྒྱ་མིའི་དམག་དཔུང་གི་བྱེད་སྒོ་ཁག་གི་ཐོག་རྟོག་ཞིབ་བྱེད་པའི་བདེ་འཇགས་ལས་དོན་གྱི་མ་ལག་ཁག་སྲ་བརྟན་དུ་གཏོང་བ་དང་ཆབས་ཅིག་རྒྱུན་དུ་ནས་ས་ཁུལ་ནང་དམག་དོན་མྱུལ་ཞིབ་ལས་དོན་གྱི་བྱེད་སྒོ་གཉེར་རྒྱུ་ཁག་ཀྱང་ཤུགས་ཆེ་རུ་གཏོང་བཞིན་ཡོད་རེད། ལྷག་པར་དུ་མཐོ་ཚད་རྒྱ་མཚོའི་ངོས་ལས་ཕི་ཊི་17000ཙམ་ཡོད་པའི་གངས་རིའི་ས་མཚམས་ས་ཁུལ་དི་པང་དང་དེ་དེ་ལ། དེ་བཞིན་ལོ་ཧུད་ལུང་གཤོང་ཁུལ་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་ལ་ཤུགས་སྣོན་ཆེན་པོ་ཞིག་རྒྱག་དགོས་པ་ཆགས་ཀྱི་ཡོད་རེད་ཅེས་བརྗོད་ཡོད་འདུག་རྒྱ་གར་གྱི་དམག་དཔུང་གིས་མུ་མཐུད་ནས་བརྗོད་དོན། ཨ་རུ་ན་ཅལ་པར་དེ་ཤི་མངའ་སྡེའི་ནང་ཡོད་པའི་བོད་དང་རྒྱ་གར་གྱི་ས་མཚམས་ཉེ་འཁྲིས་སུ་རྒྱ་གར་གྱི་ས་སྲུང་དམག་ཤུགས་ཆེ་རུ་གཏོང་དགོས་དོན་གང་ཡིན་ཞེ་ན། ས་ཁུལ་ནང་རྒྱ་ནག་གི་དམག་ཤུགས་ཆེ་རུ་འགྲོ་བཞིན་ཡོད་པར་ང་ཚོས་གདོང་ལེན་བྱེད་པའི་འཐབ་ཇུས་ཀྱི་ཆ་ཤས་ཤིག་ཀྱང་ཆགས་ཀྱི་ཡོད་རེད། འབྲོག་ལམ་ས་མཚམས་ཀྱི་དཀའ་ཚེགས་བྱུང་བའི་རྗེས། བོད་དང་རྒྱ་གར་གྱི་ས་མཚམས་ཁེལ་ཡུལ་གྱི་ཚོར་སྣང་སྐྱེན་པའི་ས་ཁུལ་ཁག་ནང་བདེ་འཇགས་རྟོག་ཞིབ་སོགས་ཀྱི་ལས་དོན་ཕྱོགས་གང་ས་ནས་ཇེ་མང་དུ་གཏོང་དགོས་པ་ཞིག་བྱུང་ཡོད་པ་དང་། ད་ཆ་ནི་གནས་ཚུལ་གང་ཞིག་བྱུང་ཡང་དེར་ང་ཚོས་གདོང་ལེན་བྱེད་པའི་གྲ་སྒྲིག་ཆ་ཚང་ང་ཚོར་ཡོད་པ་ཞིག་ཏུ་གྱུར་ཡོད་རེད་ཅེས་ས་ཁུལ་ནང་གི་མཐོ་རིམ་དམག་དཔོན་ཞིག་གིས་རྒྱ་གར་གྱི་PTIགསར་འགྱུར་ལས་ཁང་གི་གསར་འགོད་པར་འགྲེལ་བརྗོད་བྱས་འདུག་ཡང་དམག་དཔོན་དེས་བོད་དང་རྒྱ་གར་གྱི་ས་མཚམས་རི་རྒྱུད་ས་ཁུལ་རྙོག་འཛིང་ཅན་དུ་རྒྱུན་དུ་རྒྱ་གར་གྱི་ས་སྲུང་དམག་དཔུང་རུ་ཁག་ཆུང་ཆུང་ཁག་གིས་བདེ་འཇགས་སྐོར་གཡེང་སུ་བསྐྱོད་པ་དེ་ཡང་ཉིན་15ནས་30བར་མང་དུ་གཏོང་རྒྱུ་རེད་ཅེས་བརྗོད་འདུག་བར་སྐབས་རྒྱ་གར་དང་རྒྱ་ནག་གི་དམག་མིས་འབྲོག་ལམ་ས་མཚམས་སུ་དཀའ་ཚེགས་ཆེན་པོ་བྱུང་ནས་གནད་དོན་ཐག་གཅོད་བྱེད་མ་ཐུབ་པར་ཉིན་73ཙམ་ཕྱོགས་གཉིས་བར་འཕེལ་རིམ་མེད་པའི་གནས་སྟངས་ཛ་དྲག་ཅན་ཞིག་བྱུང་ཡོད་པ་དང་། དེ་ལྟར་བྱུང་རྐྱེན་འདི་ནི་རྒྱ་ནག་གི་དམག་དཔུང་གིས་རྩོད་གཞི་ཅན་གྱི་ས་ཁུལ་ནང་གང་བྱུང་གིས་གཞུང་ལམ་འཛུགས་སྐྲུན་བྱས་ནས་གནས་འདི་བྱུང་ཡོད་པ་རེད། ཡང་རྒྱ་གར་གྱི་དམག་དཔོན་དེས་རྒྱ་ནག་གི་དམག་དཔུང་གིས་རྒྱ་གར་གྱི་ས་མཚམས་ཉེ་འཁྲིས་སུ་གཞུང་ལམ་འཛུགས་སྐྲུན་སོགས་ཀྱི་ལས་དོན་ཁག་ལ་ཤུགས་སྣོན་ཆེན་པོ་ཞིག་རྒྱག་གི་ཡོད་པར་བརྟེན། ང་ཚོ་རྒྱ་གར་གྱི་དམག་དཔུང་གི་ངོས་ནས་བརྗོད་ན་ཡང་། བོད་ཀྱི་ས་མཚམས་ཁུལ་ཡུལ་ཁག་ཏུ་དམག་དཔུང་སྐྱེལ་འདྲེན་དུས་ཐོག་ཏུ་བྱེད་ཐུབ་པ་ཞིག་ཡོང་རྒྱུར། གཞུང་ལམ་འབྲེལ་མཐུད་ཀྱི་དྲ་བ་ཁག་ཡར་རྒྱས་ཐད་ཤུགས་སྣོན་ཆེན་པོ་ཞིག་རྒྱག་དགོས་པ་ཞིག་ཆགས་ཡོད་རེད། ཁོང་གིས་ད་དུང་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ནང་གི་ས་མཚམས་ས་ཁུལ་དི་པང་དང་ལོ་ཧིད་ལུང་གཤོང་བར་གཞུང་ལམ་འབྲེལ་མཐུད་དྲ་བ་ཆ་ཚང་མཇུག་སྒྲིལ་བྱས་ཟིན་ཡོད་པར་བརྟེན། མངའ་སྡེའི་ནང་གི་ས་མཚམས་ལུང་ཁུག་ས་ཁུལ་གཞན་ཁག་ཏུ་བསྐྱོད་རྒྱུར་ཡང་ཕན་ཐོགས་ཆེན་པོ་ཞིག་ཡོང་རྒྱུ་རེད་ཅེས་བརྗོད་ཡོད་འདུག་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ནང་ཡོད་པའི་ས་ཆ་མོན་རྟ་དབང་ལྟ་བུ་ནི་དེ་སྔ་རྒྱ་གར་གཞུང་གིས་ཚོར་སྣང་སྐྱེན་པའི་ས་ཁུལ་ཞིག་ཏུ་ངོས་འཛིན་བྱས་ནས། ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ས་ཁུལ་ནང་བསྐྱོད་འཇུག་གི་མེད་ཀྱང་། ཉེ་དུས་རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱི་གནས་ཚུལ་བྱུང་ཁུངས་ཤིག་ལ་གཞིགས་ན། རྒྱ་གར་གཞུང་གིས་ས་ཁུལ་ནང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་འཇུག་རྒྱུའི་འཆར་གཞི་ཞིག་འདིང་བཞིན་ཡོད་འདུག་ས་ཁུལ་ནང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་རྒྱུར་རྒྱ་གར་གཞུང་གིས་དམིགས་བསལ་གྱི་ཆོག་མཆན་ལག་འཁྱེར་མེད་པར་བསྐྱོད་མི་ཆོག་རྒྱུའི་དམ་དྲག་གི་སྲིད་བྱུས་བཟུང་ནས་མི་ལོ་60ཙམ་འགྲོ་གི་ཡོད་པ་དེ་ལྷུག་ཡངས་དུ་གཏོང་རྒྱུའི་གྲོས་མཐུན་ཞིག་ལ་ད་ཆ་རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱིས་བསམ་བློ་གཏོང་བཞིན་ཡོད་པ་རེད། དམ་དྲག་གི་སྲིད་བྱུས་དེར་རྒྱ་གར་གཞུང་གིས་འགྱུར་བ་གཏོང་རྒྱུའི་འཆར་གཞི་ཡོད་པ་ཞིག་ཡིན་ན་ཡང་། རྒྱ་ནག་དང་པ་ཀི་སི་ཐན་ནས་ཡིན་པའི་ཡུལ་སྐོར་བ་རྣམས་ས་ཁུལ་ནང་ ཡུལ་སྐོར་སྤྲོ་འཆམ་དུ་བསྐྱོད་རྒྱུར་དམ་དྲག་སྔར་བཞིན་ལག་བསྟར་བྱ་རྒྱུ་ཡིན་འདུག། རྒྱ་ནག་གིས་རྒྱ་གར་དང་ས་མཚམས་འཁེལ་ཡུལ་གྱི་ས་ཆའི་རྒྱ་ཁྱོན་ཁྱོན་ཀི་ལོ་མི་ཊར་4000་ཙམ་གྱི་ནང་གཞུང་ལམ་དང་ཟམ་པ་གསར་རྒྱག་སོགས་ཀྱི་ཡར་རྒྱས་ཀྱི་འཛུགས་སྐྲུན་ལས་དོན་བྱ་རྒྱུར་ཤུགས་སྣོན་ཆེན་པོ་ཞིག་བརྒྱབ་དང་རྒྱག་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པ་རྫོང་དཀར་ཆོས་སྡེ་ནས་གྲྭ་ཚང་གི་སློབ་མ་ཆུང་བ་གྲངས་120་ཙམ་ཞིག་ལ་སྤྱི་ཟླ་3་པའི་ཚེས་22་ནས་འགོ་འཛུགས་ཀྱིས་ནང་པའི་གནས་ཆེན་ཁག་ལ་དམིགས་བསལ་གྱི་གནས་སྐོར་ཞིག་ལ་ཁྲིད་ནས་དེ་རིང་ཝཱ་ར་ཎ་སིར་འབྱོར་ཡོད་པ་སོགས་ཀྱི་སྐོར། རྫོང་དཀར་ཆོས་སྡེའི་མཁན་པོ་བྱམས་པ་བཟོད་པ་ལགས་ལ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཧུན་སུར་རབ་རྒྱས་གླིང་ནང་ལ་ཡང་རྟེན་གཞི་བྱས་པ་རྫོང་དཀར་ཆོས་སྡེ་ནང་ཡོད་པའི་དགེ་འདུན་པ་སྐུ་ན་ཆུང་བ་ཁག་ཅིག་ད་རིང་ནང་པའི་གནས་ས་ཆེན་པོ་ཚང་མ་ཡང་གནས་སྐོར་ལ་ཡང་ཕེབས་པའི་སྐོར་ལ་ཡང་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ལ་འདུག་བཅར་འདྲི་ཞུ་གི་ཡིན། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཡ། མཁན་རིན་པོ་ཆེ་ད་ལྟ་འདུག་ང་ཚོས་ད་དེང་དུས་དྲ་བའི་བརྒྱུད་ལམ་ནང་མཇལ་འདུག་ཨ་ནི་སྤྱིར་བཏང་གནས་ཚུལ་ནང་ལས་འདུག་གོ་ཡ་བྱུང་སོང་། ད་ལྟ་ཧུན་སུར་རྫོང་དཀར་ཆོས་སྡེ་གི་ད་རིང་ཅིག་ག་རེ་ཞུ་དགོས་རེད། ད་སློབ་ཕྲུག་ཆུང་བ་ཚང་མ་ལོ་ད་རིང་གནས་སྐོར་ལ་ཁྲིད་གནང་ཤག་ཁོ་རང་ཚོ་ཁྲིད་གནང་ཡ་གནས་སྐོར་ཆེད་ཚང་མ་ལ་ཁྲིད་གནང་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་ན། རྩ་བའི་ང་ཚོ་ད་ལྟ་ད་གྲྭ་པ་སློབ་གཉེར་རྒྱག་མཁན་ཚོ་དགེ་འདུན་པ་ཟེར་དུས་ཙམ་པ་ད་ཐར་པ་དོན་དུ་གཉེར་མཁན་ཅིག་ལ་ཡང་ནི་དགེ་འདུན་པ་ཟེར་ནས་ཞུ་གི་ཡོད་རེད། ཡིན་ཙང་ད་སློབ་གཉེར་རྒྱབ་ཚར་ནས་ནི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། ཡིན་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཡང་ཨ་ནི་ཐོག་མར་ཡང་ནི་ཅིག་ལམ་ཁ་དེ་ཡང་སློབ་སྦྱོང་སྤྲད་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཕྱོགས་གཞན་ཞིག་ནས་ཨ་ནི་ཅིག་གནས་རྩ་ཆེན་པོ་དེ་རྒྱུད་ལ་ཡང་གནས་རྩ་རེ་བཅར་བ་ཡིན་ན། ཨ་ནི་དགེ་འདུན་པ་རྣམ་པ་ཚོ་ལ་ཡང་ཨ་ནི་ཅིག་བསོད་ནམས་དཔག་ཏུ་མེད་པ་བསགས་ཡས་ཅིག་དང་། ཨ་ནི་བསོད་ནམས་བསགས་ཡས་དང་སྦྲགས་ནས་ད་དཔེར་ན་དགེ་འདུན་ཆོས་འཕེལ་གྱི་གནས་ཡིག་ནང་ལ་གསུངས་ཡོད་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་ནི་ཀུན་དགའ་བོས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཨ་ནི་དྲི་བ་བཏང་བཏང་བྱས། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཞལ་བཞུགས་ནས་ང་ཚོ་ཕྱག་འཚལ་ས་མཆོད་པ་ཕུལ་ས་གསོལ་བ་བཏབ་ས་བཞུགས་ཡོད་རེད། ད་མ་འོངས་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་མ་བཞུགས་པའི་ཁ་ལ་ང་ཚོ་ག་འདྲས་བྱེད་དགོས་རེད། ཡང་དྲི་བ་བཏང་དུས་ཨ་ནི་ད་ང་མེད་པའི་ཁ་ཐུག་ལ་ཡང་མ་འོངས་པ་ལ་ཡང་ཨ་ནི་ངས་ཀྱི་གནས་ཆེན་བཞི་ཨ་ནི་སངས་རྒྱས་པའི་གནས་རྡོ་རྗེ་གདན། ཆོས་འཁོར་བསྐོར་སའི་གི་གནས་ཨ་ནི་ཝཱ་ར་ཎ་སི་བྱས། ཨ་ནི་སྐུ་འཁྲུངས་ས་གི་གནས་ལུམ་བི་ནི། ད་ག་ནང་བཞིན་མྱ་ངན་ལས་འདས་ས་གི་གནས་རྩྭ་མཆོག་གྲོང་། གནས་ཆེན་བཞི་པོ་དེ་མཇལ་བ་ཡིན་ན་ཨ་ནི་ང་མཇལ་བ་དང་གཅིག་པ་ཡིན། འདི་ལ་ཡང་ཕྱག་དང་མཆོད་པ་ཕུལ། དེ་འདྲ་གསུངས་པ་ནང་བཞིན་བྱས་ནས་ང་ཚོ་འདུག་བྱས་པ་ཡིན་ན། ཨ་ནི་བསོད་ནམས་བསགས་ཡས་དང་བསླབ་པ་སློབ་གཉེར་ཡག་པོ་ཡོང་ཡས་ལ་བར་ཆད་མི་འབྱུང་བ་ཅིག་དང་། ཨ་ནི་ཕྱོགས་གཞན་ཅིག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐོག་མ་ཨ་ནི་ང་རང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་རེད། དེ་ལ་ཡང་སྐུ་འཁྲུངས་པ་རེད། དེ་ནས་ཨ་ནི་རྡོ་རྗེ་གདན་ལ་ཕེབས་དུས་ཨ་ནི་རྡོ་རྗེ་གདན་ལ་ཡང་ཨ་ནི་སངས་རྒྱས་པ་རེད། སངས་རྒྱས་ནས་ཝཱ་ར་ཎ་སི་ལ་ཨ་ནི་ཆོས་འཁོར་བསྐོར་གནང་བ་རེད། ཨ་ནི་སེམས་ཅན་གྱི་དོན་དག་ལ་ཆོས་འཁོར་བསྐོར་ཆོས་ཀྱི་འཁོར་ལོ་བསྐོར་ཡས། ཨ་ནི་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདས་པ་རེད་ད་ཟེར་ནས་ཕ་གིར་ར་སྤྲོད་བྱས་དུས་སྤུ་གུ་ཚོ་ཕ་གིར་བློ་ལ་ཡང་བབ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གིས་འབད་རྩོལ་བྱས་ནས་བསླབ་པ་སློབ་གཉེར་རྒྱབ་བྱས་གྲྭ་པ་དགེ་འདུན་པ་ཡག་པོ་ཞིག་གནང་ཅིག་བྱེད་ཀྱི་ཡིན་ན། ཨ་ནི་ད་ལྟ་བོད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མཛད་པ་ག་རེ་མཛད་པ་ནང་བཞིན་ང་རང་ཚོ་གིས་ཨ་ནི་འདི་འདྲ་ཅིག་ཡོང་ཡས་ཅིག་ཡོད་རེད་ཟེར་ནས་ཨ་ནི་འདི་འདྲ་གི་སྨོན་ལམ་རྒྱག་དགོས་རེད་ཟེར་ནས་ཨ་ནི་འདི་འདྲ་བྱེད་མཁན་ལབ་བསྡད་ཀྱི་ཡོད། འདི་འདྲ་བྱས་ནས་ཕལ་ཆེར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་ཞུ་ཡས་ཡིན་ལ། དེ་རིང་གནས་སྐོར་འདིའི་ནང་ལ་དགེ་འདུན་པ་ཞལ་གྲངས་ག་ཚོད་ཅིག་ཕེབས་ཡོད་ན། ཨ་ནི་ས་གནས་ག་བ་ག་བ་ཕེབས་པས། ད་ང་ཚོ་ད་ལྟ་དེ་དགེ་འདུན་པ་ཆུང་བ་ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་དུས་འཁོར་དབང་ཆེན་གནང་ཁ་ཐུག་ལ་ཡང་ཁྲིད་པ་ཡིན་ན་ཨ་ནི་ཆུང་དྲགས་མི་མང་པོ་ཞིག་ལ་བརླག་ཡས་ཀྱི་ཉེན་ཁ་ཡོད་མཁན། ཨ་ནི་རྡོ་རྗེ་གདན་དང་འདུ་བ་ཕྱི་ནས་བཅར་མ་མྱོང་མཁན་གྱི་སློབ་ཕྲུག་120་ཙམ་ཅིག་ཡོད་ལ། ཨ་ནི་དེ་ལ་ཡང་ཨ་ནི་ཕ་གི་ཁྲིད་མཁན་ལ་ཡང་ཨ་ནི་དགེ་འདུན་པ་བགྲེས་པ་10་ཙམ་ཅིག་ཡོད། ད་ལམ་ཁ་ལ་བརླག་ཚར་མ་ཤོར་དང་། ལགས་རེད། ཨ་ནི་དེ་འདྲའི་ཆེད་དུ་ཞལ་ལག་བཟོ་ཡ་དང་དེ་འདྲའི་ཆེད་དུ་ང་ཚོ་ཕལ་ཆེར་མི་32་33་ཅིག་ཡོད་ལ། གནས་སྐོར་ལ། ལགས་ལགས་སེ། ཨ་ནི་འདི་གསུང་དུས་ཙ་ནས་ཞལ་ལག་འདི་ཚོ་ཕྱི་ལོགས་ནས་མ་གཟིགས་བྱས་ད་ག་རང་ལྷན་རྒྱས་ཚོས་ག་པར་ཕེབས་པ་ཡིན་ད་ག་རང་ཞལ་ལག་བཟོས་བྱས་འདི་འདྲ་ཐེབས་པ་རེད་རེད་བ་ལ། ལགས་རེད། ད་ང་ཚོ་སྣུམ་འཁོར་སྦེང་ལོར་ནས་བྱས་ནས་ཨ་ནི་རྡོ་རྗེ་གདན་བར་དུ་ང་ཚོ་མེ་འཁོར་ནང་ཡོང་བྱས། ཨ་ནི་ཞལ་ལག་དེ་མེ་འཁོར་ནང་གི་ཞལ་ལག་དེ་ཁྱེར་དུས། ཨོ་རེད། རྡོ་རྗེ་གདན་ལ་སླེབས་པ་དང་ཨ་ནི་ང་ཚོ་མགྲོན་ཁང་ཁ་སོ་སོ་སོ་བསྡད་བྱས་ཨ་ནི་ང་ཚོའི་གི་མེ་བཏང་བྱས་ཨ་ནི་ཞལ་ལག་བཟོས་བྱས་ཨ་ནི་སྐུ་ཞབས་ཚོ་ཚོ་ལ་ཡང་ཞལ་ལག་ཁོ་རང་ཚོ་ནམ་རྒྱུན་ག་རེ་དགའ་ཡ་དེ་ཡང་ཕུལ་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཨ་ལས། ད་འདི་གསུང་དུས་ཁ་སང་ཚེས་པ་22་ནས་དབུ་འཛུགས་ཡིན་གསུངས་སོང་། ད་ད་ལྟ་ཉིན་གྲངས་ག་ཚོད་ཟིན་སྒང་ལ་འདུག་སེ་གནས་སྐོར་གནང་པས། ད་ད་ལྟ་ད་22་ནས་ཟེར་ན་ད་ད་རེས་31་བར་དུ་ལ་ཝཱ་ར་ཎ་སི་ལ་སླེབས་སོང་ལ། ད་ད་རེས་གནས་ཀྱི་ཕལ་ཆེར་མཐའ་མ་འདྲ་པོ་དེ་ཡིན། ད་རེས་ཚར་སོང་ལ། ཨ་ནི་སང་ཉིན་གནངས་ཉིན་ཡང་མར་ཝཱ་ར་ཎ་སི་ལ་ཏོག་ཙམ་ལྷོད་ལྷོད་བྱས། ད་གནས་རྩ་ཆེན་པོ་ཡིན་ཙང་དེ་ལ་ཞལ་འདོན་འདྲ་པོ་སྐྱོར། སྤང་འདི་ཚོ་ལ་ཡང་ཨ་ནི་ཕྲུ་གུ་ཚོ་འཆམ་འཆམ་བྱས། ཨ་ནི་ད་ལྟ་དེ་རིང་ང་དམིགས་བསལ་གྱི་ད་དེ་ང་ཚོ་གི་མཛད་སྒོ་འདྲ་པོ་དེ་ལ་ཡ་ད་ལྟ་དེ་ཝཱ་ར་ཎ་སི་ལ་ཡ་ད་རེས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྒྱ་གར་གཞུང་མང་ལ་ཡ་བཀའ་དྲིན་ཆེ་ཞེས་དུས་ཚོད་འཁེལ་ཡོང་ཙང་ང་ཚོ་དེ་ཡ་ཨ་ནི་རྒྱ་གར་གྱི་རྒྱལ་གླུ་དང་བོད་ཀྱི་རྒྱལ་གླུ་ད་ག་ནང་བཞིན་ཚད་མེད་ཡོན་ཏན་ཅིག་འདུག་ཟེར་གཏོར་སྐྱོར་བྱས་ནས་ད་རེས་ཀྱི་མཛད་རིམ་འདྲ་པོ་དེ་འདྲ་བྱས་ནས་ཡིན། ད་དེའི་ཐོག་ཡང་རྒྱ་གར་གནས་སྐོར་ཞུ་མཁན་དེ་འདྲ་མང་པོ་འདུག་ཨ་ནི་རྒྱ་གར་ཁ་ཤས་དེ་ནང་པ་ལ་དགའ་པོ་བྱས། ཁོ་རང་ཚོ་ཞེ་དྲག་དགའ་པོ་བྱེད་ཀྱི་ཕྲུ་གུ་ཆུང་ཆུང་འདུག་ག་ནས་རེད་ཟེར་ན་ང་ཚོ་འདི་ནས་མཱི་སོར་ནས་ཁྲིད་ཡོད་ཟེར་ན་ཞེ་པོ་ཅིག་ཡག་པོ་རེད། ཁོ་རང་ཚོ་དགའ་པོ་ཞེ་པོ་བྱེད་ཀྱི། ཨ་ནི་ང་ཚོ་ད་རེས་དེ་ཡང་དམིགས་བསལ་གྱི་དེ་ང་ཚོ་ད་གནས་རྩ་ཆེན་པོ་ཡིན་ཙང་ཕྲུ་གུ་ཚོ་མཚན་ཉིད་ཀྱི་ཨ་ནི་དམ་བཅའ་ཅིག་ཐོག་ཅིག་རྩོད་པ་རྩོད་ཡ་ཅིག་བྱས་ཤིང་འདི་འདྲ་ཅིག་བྱས་པ་ཡིན་ལ། ད་འདི་རྟེན་འབྲེལ་གྱི་ཁྱད་པར་ཅིག་དེ་བྱས་ཡིན་ལ། ལགས་སོ། ལགས་སོ། ཨ་ནི་ད་དེ་རིང་ཉིན་གྲངས་འདི་འདྲས་སེ་10་ལྷག་སེ་གནས་སྐོར་ལ་སློབ་ཕྲུག་མང་པོ་འདི་འདྲས་ཁྲིད་གནང་ཤག་འདི་གས་ལ་འགྲོ་སོང་མང་པོ་འགྲོ་གི་རེད། བྱས་ཙང་འདི་འདྲས་ལ་དམིགས་བསལ་སྦྱིན་བདག་འདི་འདྲས་རག་གནང་ཡོད་ན་ག་འདྲས་ཡིན་ན། ལགས་ཡོད། ད་དེ་སྦྱིན་བདག་ཅིག་ཡོད། ད་ལྟ་ཁེ་ན་ཌ་ནས་ཡིན་པ་ཝེ་ཏི་ནམ་གྱི་ང་ཚོ་ཆོས་གྲོགས་ཅིག་ཡོད། ད་ང་ཚོ་མོ་རང་གིས་དེ་ནས་ང་ཚོ་ཕྲུ་གུ་ཆུང་བ་གནས་སྐོར་མ་མྱོང་བ་དེ་གས་དེ་གནས་སྐོར་ལ་འགྲོ་ཡ་ལ་ཡ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ད་ནང་བཞིན་ང་རང་གིས་འདི་མཉམ་དུ་ལ་ཡོང་དགོས་རེད། ཁྱེད་རང་ཀྱང་མཉམ་དུ་ཡོང་བྱས་ཕྲུ་གུ་ཆུང་ཆུང་འདི་ལ་ཡ་ཨ་ནི་སངས་རྒྱས་ཀྱི་གནས་དེ་ཚོ་ངོ་སྤྲོད་བྱས། མཉམ་དུ་ལ་སྨོན་ལམ་བརྒྱབ་བྱས་ཏེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་མོ་རང་གིས་འདུག་ཟེར་ནས་ལབ་ཀྱི་འདུག་ལབ་པ་ཚར་གཅིག་མོ་རང་གིས་སྦྱིན་བདག་བྱེད་ཀྱི་ཡིན་ཟེར། ཨ་ནི་མོ་རང་གིས་སྦྱིན་བདག་བྱས་བྱས། ཨ་ནི་ཆེད་མངགས་མོ་རང་གིས་ཁེ་ན་ཌ་ནས་ཕེབས་བྱས་ང་ཚོ་མཉམ་དུ་ལ་ཡ་མོ་རང་དང་མོ་རང་གི་ཨ་ཅག་བྱས་ནས་མོ་རང་ཚོ་གཉིས་ང་ཚོ་ཚབ་ལ་འགྲོ་གི་ཡོད་ལ་གནས་སྐོར་ལ། ཨ་ནི་སྦྱིན་བདག་དེ་མོ་རང་རེད་སྙིང་རྗེ། ལགས་ལགས་སེ། ལགས་ལགས་སེ། ཨ་ནི་སྤྱིར་བཏང་ནས་ད་འདི་ནས་ད་རིང་སློབ་ཕྲུག་ཁྲིད་གནང་པ་འདི་གས་ད་ལྟ་གསུངས་པ་ནང་བཞིན་རེད། མང་ཆེ་འདི་སྔོན་ལ་གནས་སྐོར་འདི་འདྲ་ཁྲིད་པ་ལ་ནི་ཆུང་དྲགས། ཨ་ནི་ཕེབས་ཡ་གོ་སྐབས་བྱུང་བ་མ་རེད། ད་ད་རིང་དང་པོ་སོང་ཙང་ཁོ་ཚོ་ཚོར་བ་རེ་ཅིག་དང་དོ་སྣང་རེ་ཅིག་ག་འདྲ་རེ་ཅིག་ཡོང་གི་འདུག་ལགས། ད་ཁོ་རང་ཚོ་དཔེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་ང་ཚོ་གནས་བཤད་རྒྱས་པོ་བརྒྱབ་པ་ཡིན་ན་ཁོ་ཚོ་ཞེ་དྲག་གོ་ཚུགས། ཨ་ནི་ང་ཚོ་གོ་བདེ་པོ་བྱས། ད་རྡོ་རྗེ་གདན་འགྲོ་བ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་དེ་ལ་སངས་རྒྱས་པ་རེད། ཨ་ནི་ང་རང་ཚོ་ཡིན་ན་སངས་རྒྱས་ཡོད་རེད། ཨ་ནི་ང་ཚོ་སློབ་གཉེར་ཡག་པོ་བྱས་པའི་གི་དོན་དག་དེ་ནི་ཨ་ནི་རྗེས་མ་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་མ་གཞི་སངས་རྒྱས་ཡོད་རེད་ཟེར་དུས་ཁོ་རང་ཚོ་འདི་འདྲ་ཅིག་ཡང་སེམས་ནང་ལ་ཡང་སྤྲོ་སྣང་ཅིག་དང་ཨ་ནི་དགའ་སྣང་ཞེ་དྲག་ཡོང་གི་འདུག་ད་ང་ཚོ་ག་དུས་ནས་གནས་སྐོར་སུ་ཚང་མ་ལོག་ལ་ཡང་ད་གལ་ཆེ་ཤོས་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་ཨ་ནི་འཛམ་བུ་གླིང་ཞི་བདེ་ཡོང་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡ་གི་ཨ་ནི་སྨོན་ལམ་རྒྱག་ཡ་དང་ད་ག་ནང་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ་གི་ཆེད་དུ་སྨོན་ལམ་རྒྱག་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལ། ལགས་ལགས་སེ། མཁན་རིན་པོ་ཆེ། ཨ་ནི་ད་ལྟ་འདི་བ་ལ་ཡར་མར་ཕེབས་དུས་ཡང་ཅིག་གྲྭ་པ་གསར་ཞུགས་ཞུ་མཁན་གྲྭ་འབུལ་ཕུལ་མཁན་འདི་འདྲ་ཡོང་གི་འདུག་ཟེར་གོ་བྱུང་། འདི་འདྲ་ཡོང་གི་འདུག་པས། ལགས་རེད་ལགས། ཁ་སང་མོན་ནས་མར་ཕྲུ་གུ་ཆུང་ཆུང་གཉིས་བྱས། ཨ་ནི་བལ་ཡུལ་ནས་མར་ཕྲུ་གུ་ལྔ་བྱས་ནས་ད་དེ་རིང་དེ་ང་ཚོ་ཕྲུ་གུ་བདུན་ཅིག་ཨ་ནི་དེ་གྲྭ་པ་གསར་ཞུགས་བྱས་ནས་ད་དེ་རིང་ངས་དེ་ཝཱ་ར་ཎ་སི་གནས་རྩ་ཆེན་པོ་ཡིན་ཙང་ཨ་ནི་དེ་ལ་ཡང་ང་ཚོ་གྲྭ་འབུལ་ལེན་འདི་འདྲ་བྱས་པ་ཡིན། ཡག་པོ་བྱུང་སོང་ལགས་ཞུ། མཁན་རིན་པོ་ཆེ། ང་ཚོ་ཡ་བཀའ་མོལ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། འོ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ། ཡིན་དང་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ད་སེམས་ཁམས་རིག་པ་དང་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། བརྗོད་གཞི་འདིའི་ཐོག་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་ཨ་མི་རི་ཀའི་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་སེམས་ཁམས་རིག་པའི་ཐོག་ལ་མཐོ་རིམ་སློབ་སྦྱོང་གནང་མཁན་ཚེ་རིང་དབྱངས་སྒྲོན་ལགས་རེད། ཚེ་རིང་དབྱངས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་བོད་འདི་བོད་པའི་ད་བོད་མིའི་སློབ་ཡོན་ལས་འཆར་འོག་ལ་ཡ་དེང་སང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ད་དུང་མཐོ་རིམ་གྱི་སློབ་སྦྱོང་གནང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཐོག་མར་དེ་ལ་ཡ་ཨ་ནི་ང་ཚོའི་གསན་མཁན་གཞོན་སྐྱེས་རྣམ་པ་ཚོ་ལ་ཡ་ཅིག་སློབ་ཚན་དེ་ཁྱེད་རང་ག་རེ་བྱས་བདམས་གནང་པས། ད་ག་ནང་བཞིན་སློབ་ཚན་དེའི་ནང་ལ་ཨ་ནི་སློབ་སྦྱོང་བྱེད་དུས་ག་རེ་ག་རེ་འདྲ་བོ་ཅིག་ཤེས་རྟོགས་ཡོང་གི་ཡོད་རེད། དང་པོ་ང་རང་ད་སློབ་ཚན་དེ་ལ་དབྱིངས་འགྲོ་གཙོ་བོ་དེ་ནི་ཆུང་ཆུང་སྐབས་ནས་ཀླད་པ་དང་ཀླད་པ་ཚིག་གི་སྐོར་ལ་སྦྱང་ཡ་དགའ་བོ་འགྲོ་ཅིག་ཡོད་ར། དབྱིངས་འགྲོ་ཅིག་ལས་དེ་འདྲ་རྒན་པ་གོ་བ་དེ་བ་ལ། ཨ་ནི་འདི་དང་མཉམ་དུ་ང་ཚོ་ཨ་ནི་སློབ་གྲྭ་སྐབས་ལ་ང་ཚོ་སློབ་གྲྭ་སློབ་སྤྱི་ཨ་ནི་Mind and Life Dialogue གང་ལྟར་གོང་ས་མཆོག་ཁོང་དང་ཨ་ནི་ནུབ་ཕྱོགས་ཚན་རིག་པ་ཁོང་ཚོ་མང་པོ་མཉམ་དུ་ཨ་ནི་གྲོས་མོལ་དང་དེ་འདྲའི་མང་པོ་ཁ་ཅིག་ཨ་ནི་ སེམས་དང་སྲོག་ལའང་། ལའང་། འོན་ཏེ་ཡ་ཅིག་ཨ་ནི་མང་པོ་ཅིག་ང་ཚོ་སློབ་གྲྭའི་མཛད་སྒོ་སྐབས་ལ་སྟོན་གནང་གི་ར། ཨ་ནི་འོན་ཏེ་འདི་བྱས་ནས་ནི་ང་རང་Psychology ལབ་ན་ག་འདྲ་ཅིག་ཡོད་ན་ལབ་ནས་ཨ་ནི་དབྱིངས་དང་ཨ་ནི་དེ་དོ་སྣང་རོགས་ཅིག་ལེན་ནས་ནི་ངེད་ཀྱི་སློབ་ཚན་དེ་ལེན་པ་ཡིན། ལོ་ལེགས། ཁྱེད་རང་སློབ་ཚན་འདི་རྒྱ་གར་ལ་MA ཆ་ཚང་བྱས་བྱས་ནས་ཕེབས་ཤག་ཡིན་དུས་ད་ཨ་མི་རི་ཀའི་ནང་ལ་སློབ་སྦྱོང་བྱེད་དུས་ཐོས་པ་ག་རེ་བྱས་འདུག་གས། དེ་ལ་ངེད་ཀྱི་གཙོ་བོ་རང་ཅག་ག་ཞིག་ནས་ལེན་ཡིན་ལབ་ན་ང་ཚོ་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་སེམས་ཁམས་རིག་པ་ལབ་ན་གཞི་ནས་ད་དེང་སང་གསར་བ་འདྲ་ཅིག་རེད། ད་རྒྱ་གར་ནང་ལོགས་ལ་གལ་སྲིད་ཉམས་ཞིབ་བྱས་པ་ཅིག་གོ་སྐབས་ཡིན་ན་ནི་གོ་སྐབས་དེ་ཉུང་ཉུང་འདྲ་ཅིག་ཡོད་རེད། བྱུང་བ་མ་འོངས་པ་ལ་ང་རང་ཉམས་ཞིབ་རང་གི་བྱེད་དམིགས་ཡུལ་ཡོད་དུས་ཨ་ནི་དེ་ལ་སློབ་ཚན་དེ་རང་ཅག་ལེན་ཡིན། སོ་སོའི་ཉམས་ཞིབ་ཁ་ཅིག་ཨ་ནི་ཨིན་ག་བ་རེ་ནས་ཚང་སློབ་གྲྭ་རེ་ནང་ཉམས་ཞིབ་ཁ་ཅིག་ཨ་ནི་སྡེ་ཚན་འདྲ་མི་འདྲ་མང་པོ་དང་ཨ་ནི་སོ་སོ་སློབ་ཚན་སྦྱང་གི་སྦྱང་གི་སྡེ་ཚན་དེ་ཚོ་བར་ལ་ལས་ཀ་བྱེད་དང་བླངས་ཐོན་དེ་ཚོ་ལས་ཀ་བྱེད་ཀྱི་གོ་སྐབས་ཡག་པོ་འགྲོ་མཐོང་སོང་ར། འོ་འདི་བྱས་ནས་ངའི་སློབ་ཚན་དེ་རང་ཅག་ལེན་པ་ཡིན། ལོ་ལེགས། ད་ང་ཚོའི་གསན་མཁན་མང་ཆེ་ད་ན་གཞོན་རེད། བྱས་ཙང་དེ་འདྲའི་ཆ་ནས་སློབ་ཚན་འདིའི་ནང་ལ་ག་རེ་ག་རེ་འདྲ་པོ་སྦྱང་ཡ་ཡོད་རེད། དེ་ཚོ་ཏོག་ཙམ་གསལ་ཁ་ཞིག་སྟོན་གནང་དང་། དང་ཤོས་དེ་ལ་ཨ་ནི་སློབ་ཚན་དེ་རང་ནང་ལོགས་ལ་ཡང་དབྱེ་བ་དཔེ་མང་པོ་ཡོད་ར། སའི་ཀོ་ལོ་ཇི་ནང་ནས་གཅིག་གཅིག་པུ་མིན་པ་བྱས་དེ་རང་གི་ནང་ལོགས་ལ་ཨ་ནི་དེ་འདྲའི་མང་པོ་ཡོད་རེད་ར། ལོ་ལེགས། སེམས་ཚན་རིག་དང་འབྲེལ་བ་ཡོད་པ་དང་སྤྱི་ཚོགས་དང་འབྲེལ་བ་ཡོད་པ་དང་ཨ་ནི་ཡང་གཅིག་སེམས་ཁམས་རིག་པའི་གི་རིག་གནས་བྱས། ལོ་ལེགས། ཨ་ནི། ལགས་རེད་རེད། གཞན་པ་གཅིག་ཡང་དེ་འདྲས་ཡོད་རེད། ང་ཚོ་དེང་སང་དེ་ཀླད་པའི་ཚན་རིག་ལས་དང་འོང་དེ་འདྲས་ནང་བཞིན་བྱས་ནས་cognitive neuroscience དེ་འདྲས་ནང་ལ་འགྲོ་ནས་ཡི་གེ་ཡང་གོ་སྐབས་ཤུགས་ཆེན་པོ་ཡོད་རེད། ལོ་ལེགས། ཡིན་དུས་ཁྱེད་རང་ཁ་སང་བཀའ་མོལ་རོབ་ཙམ་ནང་ལ་ཡ་ཁྱེད་རང་གི་ཨ་ནི་སེམས་ཀྱི་འཕྲོད་བསྟེན་ཐོག་ལ་དམིགས་བསལ་གྱི་ཨ་ནི་དོ་སྣང་དང་དབྱིངས་དང་ད་ལྟ་སློབ་སྦྱོང་གནང་གི་ཡོད་གསུངས་ཤག་བྱས་ཙང་སེམས་ཀྱི་འཕྲོད་བསྟེན་འདིའི་ནང་ལ་དམིགས་བསལ་གྱི་ཨ་ནི་ཁྱེད་རང་དོ་སྣང་ལ་ཡ་ག་རེ་བྱས་ནས་བྱུང་གནང་སོང་། དང་ཤོས་ནས་ང་ཚོ་བོད་པ་དེ་ཚོ་སྤྱིར་བཏང་ནས་ད་དམིགས་བསལ་གྱི་བོད་པ་ནང་ལོགས་ལ་སྐད་ཆ་བཤད་པ་ཡིན་ན་ང་ཚོ་བོད་པ་སྤྱིར་བཏང་ད་ནང་པ་རེད། ཨ་ནི་ག་དུས་ནས་དེ་ཅིག་བསམ་པ་སྐྱིད་པོ་འདྲ་བྱས་ནི་དཀའ་ངལ་མེད་པ་འདི་འདྲ་ཅིག་བསམ་བློ་དེ་འདྲ་འདྲ་ཞིག་ད་ཡ་མི་ཕལ་ཆེར་ལ། ལགས་རེད། ཡིན་ནའི་ང་ཚོ་གི་ནི་བོད་པ་དེ་ཚོའི་མི་ཅིག་ཡིན་དུས་དཀའ་ངལ་ད་སུ་ཡིན་ནའི་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་ཡི་ད་བསམ་བློ་དེ་ད་ནང་པ་དང་དེ་འདྲ་འདྲ་རེད་ལབ་ན་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་སེམས་པའི་དཀའ་ངལ་ཡོད་པ་དེ་འདྲ་མི་འདི་ཡོད་མ་རེད་ལབ་ན་ཨ་ནི་ང་ཚོ་ཡི་དེ་ཞིག་ནོར་དེ་ཡོད་རེད་འགྲོ་བསམ་གྱི་འདུག་ར། ཏན་ཏན་རེད། ལགས་རེད། སེམས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་པ། ལགས་སེམས་ནད་ལགས། ཨ་ནི་འོན་ཏེ་ཕྱིན་ནས་ནི་ང་རང་དམིགས་བསལ་གྱི་བོད་པའི་ནང་ལོགས་ལ་ནི་སེམས་ཀྱི་ཨ་ནི་དཀའ་ངལ་ཡོད་པ་དང་དེ་འདྲའི་སྐོར་ལ་སློབ་སྦྱོང་བྱས་དང་ཨ་ནི་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་བསམ་བཏང་ན་ནི་བོད་པའི་ཁ་ལོ་སེམས་པ་གི་ན་ཚ་ཡོད་མཁན་དེ་ཚོ་ལ་ང་ཚོས་ཀྱི་ལྟ་སྟངས་ཏིས་ཅིག་ལྟ་སྟངས་ཏིས་ཅིག་ནོར་དེ་མེད་ན་བསམ་མེད་འགྲོ་ཁ་ནས་རྣམ་རྟོག་ཡོད་རྒྱུ་འགྲོ་ཡ། གལ་སྲིད་མི་གཅིག་ལ་ནི་སེམས་པའི་དཀའ་ངལ་འགྲོ་ཡིན་ན་ཁོ་ད་སྨྱོན་པ་རེད་འགྲོ་འདི་འདྲ་ལབ་ཡ་འགྲོ་ད། ཨོ་རེད་རེད་རེད། འོ་འདི་ཚོ་ཨ་ནི་ངེད་ཀྱི་ཕལ་ཆེར་ཨ་ནི་སློབ་སྦྱོང་དང་ཨ་ནི་དོ་སྣང་ཉུང་ཐ་ནི་མེད་ན་ལ་བསམ་ནས་ཨ་ནི་ང་རང་འོ་འདི་འདྲ་གི་ཨིན་འགྲོ་ཅིག་ལས། ལོ་ལེགས། ཡིན་དུས་གཅིག་གི་ཨིན་ཇི་ནང་ལ་ཡིན་ན་mental health བྱས་ཅིང་ད་སེམས་ཀྱི་འཕྲོད་བསྟེན་ཐོག་ལ་སྦྱང་ཡས་མང་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་སེམས་བདེ་པོ་མེད་པ་ད་སེམས་ནད་མང་པོ་ཅིག་ད་ནང་པ་ཡིན་པའི་ཆ་ནས་ཅིག་སེམས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད་དེ་བདེ་སྐྱིད་མེད་པ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་ཆ་ནས་ད་དཔེ་དེ་ཁྱེད་རང་ད་ལྟ་གཟིགས་པ་ཡིན་ན་སྤྱི་ཚོགས་ནང་ལ་སེམས་ཀྱི་ན་ཚ་ཡོད་དེ་ངས་དེ་འདྲའི་ལ་ཡ་ད་ཕན་ཐོགས་ག་འདྲ་རབ་ཅན་འབྱོར་ཐུབ་ཀྱི་རེད། ད་འོ་འདི་གལ་སྲིད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་ན་ར། སེམས་ཀྱི་འཕྲོད་བསྟེན་ནང་ནས་དང་ཤོས་སྤྱིར་བཏང་ནས་བོད་པའི་མི་དེ་ཚོ་གི་བསམ་བློ་བཏང་སྟངས་ག་འདྲས་རེད་ཤག་འོ་འདི་སྐོར་དང་ཤོས་སྦྱང་ཡ་དེ་གལ་ཆེན་པོ་མེད་ན་འགྲོ་ཞིག་བསམ་གྱི་འདུག་ར། ང་རང་ཡིན་ན་ནི་མཇུག་མ་མ་འོངས་པ་ལ་གལ་སྲིད་གོ་སྐབས་འགྲོ་རག་ན་ནི་བོད་པའི་གཞིས་ཆགས་ལ་དྭགས་འགྲོ་ཅིག་ཆ་བཞག་ནས་ནི་ཕལ་ལ་ནི་རྒྱུན་རིང་པོ་བསྡད་ནས་མི་དེ་ཚོས་ནི་སེམས་པའི་ན་ཚ་ལབ་ན་བསམ་བློ་གཏོང་སྟངས་ག་འདྲས་འགྲོ་ཅིག་འདུག་ཨ་ནི་གལ་སྲིད་སེམས་པའི་ན་ཚ་མི་ཡོད་པའི་ཅིག་ལ་ཨ་ནི་ཁོང་ཚོས་ཨ་ནི་ཁོ་ཚོ་མཉམ་དུ་ཨ་ནི་འབྲེལ་བ་བྱེད་སྟངས་ག་འདྲས་འདུག་ཨ་ནི་ཐབས་ལམ་དང་ཨ་ནི་ཐབས་ཤེས་ག་འདྲས་འགྲོ་བྱེད་ཀྱི་འདུག་ང་ཚོ་མགོ་ཚོས་ནས་ར། ལགས་རེད། སྲིད་ཨ་ནི་དཀའ་ངལ་གཙོ་བོ་དེ་ག་རེ་རེད་ཤག་ཨ་ནི་དཀའ་ངལ་དེ་མེད་པ་བཟོ་ཡའི་ཆེད་དུ་ཨ་ནི་ང་རང་གིས་ཨ་ནི་ཌི་ཛའིན་བྱས། ཨ་ནི་འོ་དེ་འདྲ་བྱས་འགྲོ་ཅིག་བསམ་བློ་འཁོར་གྱི་འདུག་ད་ལྟ་ཁྱེད་རང་ད་གིན་ལམ་ཚོ་གསུངས་སོང་། ཅིག་སེམས་བདེ་པོ་མེད་མཁན་བྱས་ན་ད་ཁོ་སྨྱོན་པ་རེད་ཟེར་ཕར་ཅིག་མཐའ་ལ་ཕར་ཕུད་ཤག་ཁོ་ཡ་ག་རེ་དགོས་ཀྱི་འདུག་སྨན་བཅོས་རེ་བོ་ག་རེ་བྱེད་ཡ་ཡོད་རེད། དེ་འདྲས་བལྟས་པ་ཡིན་ན་ཁོའི་གི་ཅིག་གི་སེམས་ཀྱི་ན་ཚ་དེ་དྲག་ཡ་ཡོད་རེད་པ། རེད་རེད་ལགས། ལགས་ལགས་སོ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁྱེད་རང་སློབ་སྦྱོང་གནང་གི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་གིས་ད་ལྟ་གཅིག་ནས་སེམས་ཁམས་རིག་གི་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡ་ཞིབ་འཇུག་དང་། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོའི་གི་ད་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ལ་ལོ་གཞོན་པ་མང་པོ་ཅིག་སྐུ་མགྲོན་ཕེབས་ཀྱི་ཡོད་རེད། ཡིན་ན་སེམས་ཁམས་རིག་པ་རང་གི་ཐོག་ལ་ཡ་སློབ་སྦྱོང་ཞེ་པོ་ཅིག་བྱས་བཞག་པ་ཅིག་ཉུང་ཤས་ཡིན། བྱས་ཙང་དཔེ་དེ་ཁྱེད་རང་གི་ལོ་རྒྱུས་ལ་བལྟས་པ་ཡིན་ན་ཁྱེད་རང་ཨ་ནི་ལ་དྭགས་ལ་ཡ་འཁྲུངས། ཨ་ནི་ལ་དྭགས་ལ་འཚར་ལོངས་གནང་། ད་ག་ནང་བཞིན་ཨ་ནི་ལ་དྭགས་བོད་ཁྱིམ་འཛིན་གྲྭ་ལྔ་པ་བར་དུ་བསྡད། དེའི་རྗེས་ལ་ཨ་ནི་སེ་ལ་ཀོའི་བོད་ཁྱིམ་སློབ་གྲྭ་ཟེར་དུས་ག་ལ་ཡ་ཅིག་གི་ཕྲུ་གུ་རིག་པ་ཡག་ཤོས་དེ་གས་དེ་གི་སློབ་སྦྱོང་བྱེད་ས་ཅིག་རེད། བྱས་ཙང་ཁྱེད་རང་ཨ་ནི་དེའི་ཐད་བྱས་ནས་ཨ་ནི་གཞི་རིམ་སློབ་གྲྭ་ཐོན་གནང་ཤག་གཟེངས་སུ་ཐོན་པའི་སློབ་སྦྱོང་དེ་ཚོ་གནང་པ་དེ་གསལ་པོ་ད་ག་རང་ནས་མངོན་ཐུབ་ཀྱི་འདུག་ཁྱེད་རང་ཚོ་སེ་ལ་ཀོའི་བོད་ཁྱིམ་སློབ་གྲྭའི་ནང་གི་ཅིག་སློབ་སྦྱོང་སྤྲད་སྟངས་རེད། མཐུན་རྐྱེན་སྦྱར་སྟངས་རེད། གཞན་པ་དང་མི་འདྲ་ཅིག་སློབ་སྦྱོང་རང་ཡག་པོ་ཡོང་ཡག་གི་ཆེད་དུ་ད་མཐུན་རྐྱེན་ག་རེ་ག་རེ་འདྲ་བོ་འདྲ་ཡོད་རེད། ང་རང་ད་ཆ་བཞག་ན་ར་དེ་ལ་དྭགས་ལ་ཡོད་དུས་སྐབས་ལ་ང་སློབ་སྦྱོང་མང་ཆེ་བ་འགྲོ་བཞིན་པའི་ངག་ཐོག་བརྒྱུད་ནས་སྦྱང་གི་ཡོད། ལགས་ལགས། ཕར་སེ་ལ་ཀོའི་ལ་སླེབས་དུས་སྐབས་ལ་སློབ་ཕྲུག་ཚང་མ་སློབ་སྦྱོང་ཡག་པོ་དང་རིག་པ་ཡག་པོ་དང་སློབ་སྦྱོང་ལ་དོ་སྣང་ཡོད་རྒྱུ་བརྩོན་འགྲུས་ཡོད་རྒྱུ་ཀྱང་ར། ཨ་ནི་འོན་ཏེ་ཧ་རང་གི་ཁོར་ཡུག་དེ་ཧ་རང་གི་སོ་སོ་གི་གང་ལས་མང་ང་དཀའ་ལས་རྒྱག་ཡག་གི་ཁོར་ཡུག་ཅིག་བསྐྲུན་གྱི་ཡོད་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ཨ་ནི་དེབ་ཀློག་ཡག་གི་གོམས་གཤིས་ཡག་པོ་འདྲ་ཅིག་ཡོད་རེད། གསུམ་པའི་སྒང་ལ་ང་ཚོ་རྒན་ལགས་དེ་ཚོ་ནི་དཔེ་ཡག་པོ་ཡོད་ར། དམིགས། ད་ག་ནང་བཞིན་ཁྱེད་རང་གི་འཛིན་གྲོགས་རེད། ཞོགས་ཀས་ནས་དགོང་དག་བར་དུ་སློབ་སྦྱོང་རང་གི་ཐོག་ལ་ཡ་ཁོང་ཚོས་འབད་བརྩོན་ག་འདྲས་ར་བ་གནང་གི་རེད། དྲང་པོ་ཞུས་ན་མང་ཆེ་བ་དངོས་གནས་བརྩོན་འགྲུས་ཚ་བོ་འདྲ་ཅིག་ཡོད་ར། ངའི་ལབ་ན་ཚང་མ་སོ་སོ་སོ་གི་རང་སྦྱོང་དེ་ཡག་པོ་བྱེད་ཀྱི་ཡོད་པའི་འདྲ་ཅིག་བསམ་བློ་འཁོར་གྱི་འདུག་ལགས། ག་རེ་ན་ང་ཚོ་ནམ་རྒྱུན་སློབ་གྲྭ་གཞན་པ་ལ་འཛིན་གྲྭ་སྐབས་ལ་གཅིག་པུ་ཨ་ནི་སློབ་སྦྱོང་དང་ཨ་ནི་འཛིན་གྲྭ་གྲོལ་ན་ཨ་ནི་དེབ་དང་དེ་ཚོ་དང་འབྲེལ་བ་ཞེ་དྲག་མེད་པ་འདྲ་ཅིག་ཡ་མེད་དང་ཨ་ནི་དེབ་དེ་ཁ་དཔེ་མེད་པ་བྱས་ནས་ཨ་ནི་སོ་སོ་ནང་ལོགས་ལ་འགོ་ནས་བསྐྱར་སྦྱོང་བྱས་དང་ཨ་ནི་རང་སྦྱོང་སོ་སོ་ངོས་ནས་བྱས་ཅིག་རང་འོན་ཏེ་དེ་ཅིག་ཁྱད་པར་འདྲ་ཞིག་མེད་ན་འདྲ་ཞིག་བསམ་གི། ལྡི་ལི་མཐོ་རིམ་སློབ་གྲྭའི་ནང་ལ་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་སློབ་སྦྱོང་གནང་ཤག་ཨ་ནི་ད་ད་ཆ་བོད་པའི་སློབ་ཡོན་ལས་འཆར་ཞུས་ད་ཅིག་ཡོངས་གྲགས་ལ་ཡ་ཧྥུལ་བྷི་རའིཊ་སློབ་ཡོན་གྱི་ཨ་ནི་འོག་ལ་རྣམ་པ་ཚོ་ཕེབས་པ་རེད། ཁྱེད་རང་འདི་གོ་སྐབས་འདི་ཐོབ་ཡ་ལ་ཡ་ཁྱེད་རང་གིས་འབད་བརྩོན་རུ་ག་འདྲས་གནང་པས་ག་འདྲས་བྱས་ཚུད་གནང་སོང་། དང་པོ་དེ་ལ་ནི་ད་སློབ་ཡོན་དེ་ལ་ཚེ་རང་ཚོ་ལོ་བཞི་ཉུང་མཐའ་ནས་འགོར་ར། ལྡི་ལི་ཡུ་ནི་ཝར་སི་ཊི་ལ་ནི་ལོ་རིམ་ནི་མཐའ་མ་དེ་སྐབས་ལ་ང་རང་ནི་ཡིག་ཚད་བཏང་གི་མཉམ་དུ་དེ་ཡིན་ད་ཤོག་བུ་རྐྱང་ཡིན་པ། གོ་སྐབས་དཔེ་མི་སྲིད་ཀྱི་ནི་དཀོན་པོ་རུ་ཅིག་ར། ཨ་ནི་འོན་ཏེ་ད་གལ་ཆེ་ཚུལ་ལ་ལྟ་ནས་ང་རང་ལྡི་ལི་ག་ཅིག་ཡིག་ཚད་སང་ཉིན་རང་ཡིན་སང་ཉིན་ཡིན་ནས་ཀྱི་ཨ་ནི་དགོང་དག་དེ་ལ་ཁ་ལོ་ཉི་མ་དང་པོ་དེ་ལ་རྡ་རམ་ས་ལ་ཡིག་ཚད་བཏང་། ཨ་ནི་སང་ཉིན་དེ་ལ་ཕ་ལྡི་ལི་ལ་ཡིག་ཚད་བཏང་དེ་འདྲ་ཕྱིན་དཀའ་ལས་ཨོ་ཅིག་རྒྱག་ཡིན་ལ། དཀའ་ལས་བརྒྱབ་པས་ད་འབྲས་བུ་འདི་རེད་བ། བྱེད་དུས་ད་ཁྱེད་རང་འདི་ནང་ལ་ཡ་ཚུད་ནས་ཨ་མི་རི་ཀ་ཕེབས་པ་རེད། ཨ་མི་རི་ཀའི་སློབ་སྦྱོང་ཁྲིད་སྟངས་འདི་དང་སློབ་སྦྱོང་སྤྲད་ཡ་དང་མཐུན་རྐྱེན་འདི་གས་འདི་ཁྱེད་རང་འདོད་བློ་ཁེངས་པོ་རེ་ཞིག་འདུག་གས། ལ་འདུག་འདུག་ང་རང་ག་ཅིག་དབྱིངས་དང་ང་ནི་སློབ་ཚན་འདི་ལ་ནི་ཉམས་ཞིབ་ག་ཅིག་འདི་རྒྱ་གར་ལ་དཔེ་ཆ་བཞག་ན་རྒྱ་གར་ལ་ང་ལྡི་ལི་དང་ཨ་ནི་ལྷོ་ཕྱོགས་ལ་སློབ་སྦྱོང་བྱས་ནས་དེ་ང་ཚོ་ཉམས་ཞིབ་བྱེད་ཡ་ག་ཅིག་དངོས་གནས་དེ་གོ་སྐབས་དེ་ཡོད་ཉུང་ཉུང་ཡོད་ར། དེ་ལ་སླེབས་དུས་སྐབས་ལ་ཡོད་ར། ཨ་ནི་ང་ཚོའི་རྒན་ལགས་མང་ཆེ་ལ་སོ་སོ་སོ་ག་ཅིག་ཉམས་ཞིབ་ག་ཅིག་དེ་སྲིད་ཡོད་པ་འདྲ་ཅིག་ཡོད་རེད། ཨ་ནི་འོན་ཀྱང་ཉམས་ཞིབ་བྱེད་ཡ་ག་ཅིག་ནི་གོ་སྐབས་དེ་དཔེ་ཡག་པོ་མཐོང་སོང་། སུ་རང་གི་ངོས་ནས་སོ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 འི་རང་ངོས་ནས་བྲིས་ཡ་དང་ཀློག་ཡ་དེ་ཚང་མ་སོ་སོ་རང་གི་དཀའ་ལས་རྒྱག་འོ་དུས་ཨ་ནི་དངོས་གནས་སློབ་སྦྱོང་ཅིག་ཤེས་ཀྱི་རེད་འདུག་ཅིག་བསམ་གྱི་འདུག་ད་དེ་ལ་ཡ་སློབ་སྦྱོང་བྱེད་སྟངས་གཅིག་གཟིགས་པ་རེད། ད་ག་ནང་བཞིན་ཁྱེད་རང་ཧྥུལ་བྷི་རའིཊ་ད་ལྟ་སློབ་ཡོན་དེའི་གི་ལས་འཆར་དེའི་ཐོག་ལ་ཡིན་ནའི་གྲ་སྒྲིག་གནང་ཡིག་རྒྱུགས་བཏང་ཨ་ནི་ཡིག་ཚུད་བྱས་ཅན་ཕེབས་པ་རེད། མ་འོངས་པ་ལ་ཡ་ཨ་ནི་ཡོང་འདོད་ཡོད་མཁན་ཨ་ནི་སློབ་ཕྲུག་གཞན་པ་དེ་ཚོ་ལ་ཡ་ད་དུང་གྲ་སྒྲིག་ཡག་ལ་བཏང་ཡ་ལ་ག་རེ་ག་རེ་གནང་ཡ་འདུག་གས། ཨ་ནི་བོད་པ་ཕྲུ་གུ་ཚང་མ་ཁ་ལོ་ཚང་མ་ད་དེ་འདྲའི་སློབ་སྦྱོང་ཡག་པོ་འདུག་ད་དེ་འདྲའི་དེ་ཡོད་མ་རེད་ལབ་ནས་ཚང་མ་ལ་ཁ་ཤས་ད་ཞེ་དྲག་དོ་སྣང་ཞེ་དྲག་བྱེད་ཀྱི་མ་ར། དང་ཤོས་དེ་ལ་དེ་རང་སློབ་ཡོན་དེ་ལ་ཡོད་ར། ཨ་ནི་ཨིན་སྐད་ནང་མ་སོང་ནས་ཨེབ་ལའི་བྱེད་སྒོ་དང་ཤོས་འདྲ་ཅིག་རེད་བསམ་གྱི་འདུག་ར། ད་ནི་གལ་སྲིད་ཨེབ་ལའི་མ་བྱས་ན་ཨ་ནི་སོ་སོ་ལམ་ཁ་བཀག་རྒྱུ་འདྲ་ཅིག་ཆགས་ཀྱི་ར། ལའོ་ཨ་ནི། ཨ་ནི་སྙན་ཞུ་དེ་བརྒྱབ་ཚར་བའི་རྗེས་ནས་ཨ་ནི་ང་ཚོ་ནང་ལོགས་ལ་དེ་བོད་ཡིག་དང་ཨ་ནི་ང་ཚོའི་ཨིན་སྐད་ནང་མ་སོང་ན་ཊོ་ཧྥལ་ག་ཅིག་ཡིག་ཚད་དེ་འདྲས་བཏང་དགོས་ར། ཨ་ནི་འོ་འདི་ཚོ་ལ་ཨ་ནི་མང་ཆེ་བ་ཨ་ནི་བོད་ཡིག་དང་ཨ་ནི་བོད་ག་ཅིག་ག་ལ་ང་ཚོ་རྒྱལ་རབས་དང་དེ་ཚོ་ལ་ཏིས་ཅིག་ད་དོ་སྣང་ཉུང་བ་ཡོད་རྒྱུ་འདྲ་ཅིག་ཚོར་གྱི་འདུག་ར། ཨ་ནི་འོ་དེ་བོད་ཡིག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་མཐོང་སོང་། ཊོ་ཧྥལ་ཡིག་ཚད་ཅིག་ཡོད་ར། ཨ་ནི་འོ་འདི་ཊོ་ཧྥལ་ཡིག་ཚད་འདི་ལ་ཁ་ལོ་ཨིན་སྐད་ནང་སོང་ན་པྲེག་ཊིས་མང་ང་བྱས་ནས་འདི་ག་ཟེ་ཡག་ག་ཡོད་པ་འདྲ་ཅིག་ང་རའི་ཉམས་མྱོང་ལ་དེ་འདྲ་འདྲ་ཅིག་ཚོར་སོང་། སློབ་སྦྱོང་བྱེད་ཡག་རྒྱུ་ཆ་དེ་ཚོ་མང་ཆེ་དྲ་རྒྱ་ནས་ཐུབ་ཀྱི་འདུག་གས། ཡང་ཕྱག་དེབ་དེ་འདྲའི་དངོས་སུ་ཉོ་དགོས་ཡ་འདུག་གས། ག་འདྲས་འདུག་གས། ཅིག་ཡང་མི་ལ་སྐད་ཆ་དྲི་ས་ཡོད་རེད། དྲ་རྒྱ་དང་ཨ་ནི་ཕྱག་དེབ་གཉིས་ཀ་ཉོ་ཡ་ཡོད་ར། གའིཌ་བུག་དང་རེ་ཕ་རེན་སི་བུག་དེ་འདྲ་ཀམ་པ་ནི་འདྲ་མི་འདྲ་གི་ཡོད་ར། ཨ་ནི་འདི་ཚོའི་ནང་ལོགས་ལ་ཨ་ནི་སི་ཌི་རེ་རེ་ཡོད་པ་ར། ཨ་ནི་འོ་དེ་སི་ཌི་དེ་སོ་སོ་བླུགས་ནས་ཨ་ནི་པྲེག་ཊིས་བྱེད་ཡ་འདྲ་དང་དེ་འདྲ་ཡོད་རེད། ད་ཁྱེད་རང་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཐོན་པ་ཡིན་ན་ཁྱེད་རང་ཞིབ་འཇུག་གནང་གི་ཡིན་གསུངས་སོང་། ཨ་ནི་ཞིབ་འཇུག་གནང་ས་ར་ག་པར་གནང་རྩིས་ཡོད། ཨ་ནི་ད་ག་ནང་བཞིན་དེའི་རྗེས་ལ་ཡ་ཕྱག་ལས་ག་འདྲའི་འདྲ་པོ་གནང་འཆར་ཡོད་ན། ད་ཞིག་ལོ་གཉིས་སློབ་དཔོན་གྱི་ཚར་ན་ཨ་ནི་དང་པོ་ང་ཚོ་ཕར་རྒྱ་གར་ལ་འགྲོ་ནས་ཨ་ནི་ལས་ཀ་བྱེད་ཡ་གི་དམིགས་ཡུལ་ཡོད་ར། སློབ་གྲྭ་བྱས་ཡང་ན་གཞིས་ཆགས་འདྲ་བོ་ཅིག་གི་ནང་ལོགས་ལ་ཨ་ནི་རྒྱུན་རིང་པོ་ལ་བསྡད་ནས་ཨ་ནི་དེ་ལ་ཨ་ནི་བོད་པའི་ནང་ལོགས་ལ་ཨ་ནི་སེམས་དང་སེམས་དང་འབྲེལ་བའི་ན་ཚ་དེ་ཚོ་ཨ་ནི་མི་དེ་ཚོའི་སྤྱིར་བཏང་གི་ག་འདྲས་འགོ་ཚུགས་ཀྱི་འདུག་ཨ་ནི་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་འདྲ་བོ་དང་དེ་འདྲས་འདྲ་བོ་ཞིག་དམིགས་ཡུལ་ཡོད། སོ་སྤྱིར་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཝོག་ཤོབ་དང་དེ་ཚོ་ཉི་མ་གཅིག་གཉིས་འདྲ་བོ་ལ་གནང་། ཨ་ནི་དེ་མཇུག་ནས་ཡང་མི་ཚང་མ་དྲན་པ་བརྗེད་བསྡད་མཁན་འདྲ་བོ་དེ་འདྲས་འདྲ་བོ་ཞིག་ཚོར་གྱི་འདུག་ར། ཨ་ནི་འོ་བྱས་ནས་ཨ་ནི་རྒྱུན་རིང་པོ་ནས་བྱས་ནས་བསམ་བློ་བཏང་ན་ཨ་ནི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ནམ་རྒྱུན་ནས་ཨ་ནི་ཁ་ལོ། ཡིན་ན་ད་ན་ད་ཌེ་ལི་ལའིཕ་ག་ཅིག་འདི་ནང་ལོགས་ལ་ནི་ལས་འཆར་དེ་མཉམ་དུ་བཟོས་ན་ཨ་ནི་ད་ག་རང་གི་རྒྱུ་འབྲས་ནི་ག་རེ་ཡིན་ནའི་དེ་ཐག་རིང་ང་ཅིག་མཐོང་གི་མེད་ན་འགྲོ་བསམ་བསམ་འགྲོ། འོ་ནི་ནི་བྱས་ན་ནི་ང་གཞིས་ཆགས་ཡིན་ན་སློབ་གྲྭ་ག་བ་ལ་ཡིན་ནའི་དེ་རྒྱུན་རིང་པོ་ལ་བསྡད་ནས་ཨ་ནི་ཅིག་བྱེད་ཀྱི་འདོད་པ་འགྲོ་ཞུས། ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ནིའུ་ཡོག་གཙུག་ལག་སློབ་གཉེར་ཁང་ནང་ལ་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་གནང་མཁན་ཚེ་རིང་དབྱངས་སྒྲོན་ལགས་རེད། ཚེ་རིང་དབྱངས་སྒྲོན་ལགས་ཐུགས་རྗེ་གནང་། ཨ་ལེ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཨོ་གུ་ཏེ་རེས་ཀྱིས་གཟའ་པ་སངས་ཀྱི་ཉིན་མོ་ཨི་སི་རལ་དང་པེ་ལི་སི་ཐན་གྱི་གྷ་ཛ་ལུང་གཤོང་གི་ས་མཚམས་རྒྱུད་དུ་དྲག་ཟིང་གནས་ཚུལ་ཚབས་ཆེན་ཞིག་བྱུང་བ་འདིའི་ནང་ལ་པེ་ལི་སི་ཐན་པ་མི་གྲངས་15སྲོག་སྐྱོན་དང་གཞན་1400ལྷག་ཙམ་ལ་རྨས་སྐྱོན་བྱུང་བའི་དོན་རྐྱེན་འདིའི་ཐོག་ལ་རང་དབང་ཅན་དང་ཕྱི་གསལ་ནང་གསལ་གྱི་དྲི་ཞིབ་ཞིག་བྱེད་དགོས་ཞེས་གསུངས་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཛ་དྲག་ཚོགས་འདུ་ཞིག་འཚོགས་ཏེ་གནད་དོན་འདིའི་ཐོག་ལ་གྲོས་བསྡུར་གནང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་དྲག་པོའི་ལས་ཁུངས་ཀྱིས་ཨི་སི་རལ་གྱིས་ས་མཚམས་བརྒྱུད་དུ་པེ་ལི་སི་ཐན་མི་མང་གི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་ཤོས་ཤིག་ཞོད་འཇགས་གཏོང་རྒྱུར་མི་ཚོགས་ཁ་ཐོར་གཏོང་རྒྱུའི་བྱེད་ཐབས་ལག་ལེན་བསྟར་དགོས་བྱུང་ཡོད་ལུགས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། མ་ལ་ལ་ཡུ་སུབ་ཛའི་རང་གི་ཕ་ཡུལ་པ་ཀི་སི་ཐན་གྱི་སུ་ཝཱ་ཏི་ལུང་གཤོང་གི་ནང་ལ་ཕྱིར་ལོག་གནང་ཡོད་པ་རེད། མ་ལ་ལ་ཡུ་སུབ་ཛའི་ལོ་ན་14སོན་པའི་སྐབས་དེར་ཡུལ་གྱི་ནང་ལ་བུ་མོ་ལོ་ཆུང་ཚོར་ཤེས་ཡོན་གྱི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་སྤེལ་བའི་རྐྱེན་གྱིས་ཏཱ་ལི་བན་དྲག་འཐབ་པ་ཚོས་ཁོ་མོའི་མགོ་ལ་མེ་མདའ་བརྒྱབ་སྟེ་གཏོར་རྒོལ་བྱས་ཡོད་པ་རེད། མ་ལ་ལ་ཡུ་སུབ་ཛ་ཡིས་བུ་མོའི་ཤེས་ཡོན་ཐོབ་ཐང་རྩོད་ལེན་གྱི་ལས་འགུལ་གྱི་བྱས་རྗེས་དེར། རྒྱལ་སྤྱིའི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བྱ་དགའ་ཐོབ་པའི་ཐོག་རྗེས་སུ། དེ་རིང་རེས་གཟའ་སྤེན་པའི་ཉིན་མོ་ཁོང་རང་གི་ཕ་སྐྱེས་ཡུལ་གྲོང་རྡལ་མིང་གོ་རི་གི་ནང་ལ་ཕྱིར་ལོག་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་བུ་མོ་མ་ལ་ལ་ཡུ་སུབ་ཛ་ཡིས་རང་གི་ཕ་ཡུལ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་དུ་འབྱོར་མ་ཐག་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ཤ་ཧིད་ཨ་ཁཱན་ཨ་བྷ་སི་དང་མཇལ་འཕྲད་གནང་བ་དང་། དེ་རྗེས་རྒྱལ་ཡོངས་རླུང་འཕྲིན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ། ཁོང་རང་ཕ་ཡུལ་པ་ཀི་སི་ཐན་བརྒྱུད་ཕྱིར་ལོག་བྱེད་རྒྱུའི་རྨི་ལམ་གྱི་རེ་འདུན་དེ་དངོས་སུ་འགྲུབ་པར་དགའ་ཚོར་ཚད་མེད་པ་བྱུང་ཅེས་གསུངས་ཡོད་པ་རེད། ར་ཤི་ཡ་དེ་རིང་རེས་གཟའ་སྤེན་པའི་ཉིན་མོ། ར་ཤི་ཡའི་ནང་ལ་དབྱིན་ཇིའི་ཕྱི་འབྲེལ་མི་སྣ་དང་ལས་བྱེད་པ་མི་གྲངས་50ལྷག་ཙམ་ཞིག་ཕྱིར་འབུད་གཏོང་རྒྱུའི་བཀའ་ཁྱབ་བཏང་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་གྱི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་འགོ་ཁྲིད་གནང་མཁན་བསོད་ནམས་དབྱངས་འཛོམས་ལགས་དང་འཕྲིན་གཏོང་ལག་རྩལ་བ་ཇེག་སན། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་གི་ལས་རིམ་ཁག་དུས་ཚོད་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.